གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་རབ་ཏུ་གཏུག་ཏུ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། འཕགས་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདས་དུས་ཀླུ་རིགས་འབྲོམ་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ཟབ་ལམ་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཏུ་ཟབ་མོ་གཅོད་དུ་གཞི་ལམ་འབྲས་བུར་བཅས་ཞེས་གསུངས་པ་ལྟར་གྱི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཐམས་ཅད་ཀྱི་ཟབ་མོ་བཅུད་ཐམས་ཅད་གཅིག་ཏུ་བསྡུས་པ་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་འདི་ད་འགྲེལ་པ་ལེགས་འགྲེལ་པ་ཉི་མའི་འོད་ཟེར། ད་ཉི་མའི་འོད་ཟེར་གྱི་སྒང་ནས་མར་ང་ཚོ་ད་མཉམ་དུ་སློབ་སྦྱོང་གནང་གི་རེད། ད་དེ་ནང་ཡིན་དུས་ཙང་ནས་ད་འདི་ལ་ཡང་ད་ད་ལྟ་སྐབས་སུ་བབ་པ་དེ་ལ། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་བཅོས་ཤིང་བསྟན་པའི་བཅུད་གྲུབ་པ་ཟེར་ཡ་འདིའི་སྐབས་ལ་ཕེབས་བསྡད་ཡོད་རེད། ད་འདིའི་སྐབས་ལ་ཡང་ད་ཅིག་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུ་བཅོས་ཤིང་བསྟན་པའི་བཅུད་གྲུབ་པ་དེ་ལ་ཡང་ཐོག་མར་དེ་ནི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ། ཨེ་ནི་ད་ཉེས་སྤྱོད་ཀྱི་ལྟུང་བ་ཐམས་ཅད་སྤང་བར་བྱེད་པའི་ད་དེ་སོ་སོ་ཐར་པའི་སྡོམ་པ། ཨ་ནི་ད་ག་ནང་བཞིན་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བྱང་ཆུབ་སེམས་དཔའི་སྡོམ་པ། ད་འདི་གས་དེ་གོང་དུ་སོང་ཟིན་ནས་ད་ཁ་སང་སྐབས་སུ་བབ་པ་ལ་དེ་ནི་ང་རང་ཚོ་བཞི་པ་དེ་ཨ་ནི་དབང་རྣམ་པར་དག་པ་ལས་བྱུང་བ་སྔགས་ཀྱི་དམ་ཚིག་བསྟན་པ་དེ་ལ་དེ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ། ཨ་ནི་བྱེ་བྲག་ཏུ། དེ་ནས་སྤྱིར་བཏང་གི་མདོར་བསྟན་པ་དང་བྱེ་བྲག་བླ་མེད་ཀྱི་དམ་ཚིག་རྒྱས་པར་བཤད་པ་ཟེར་འདིའི་སྐབས་ལ་སླེབས་ནས་དེ་ནི་ཁ་སང་གོང་དུ་ཁ་ཤས་ཅིག་ཞུས་ཚར་རེད། ད་དེའི་ནང་ལ་ཅིག་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར། རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་བཞི་ཡོད་པ་དེའི་ནང་ནས་དེ་ནི་ཅིག་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་དེ་འདྲའི་དེ་ནི་འཇུག་སྒོ་དབང་དང་བསྲུང་བྱའི་དམ་ཚིག་བསྒོམ་བྱ་མངོན་རྟོགས་ཀྱི་རིམ་པ། འདི་གས་དེ་ལས་དེ་ནི་ཁ་ཅིག་གོང་དུ་ཞུས་ཟིན་པ་རེད། ད་དེ་ནས་མར་ནི་ཡིན་དུས། ད་འདི་བ་འདི་བ་ལས་དེ་ཡོད། ད་འདི་ཡིན་དུས་བླ་མེད་རྒྱུད་ཀྱི་རིགས་ལྔ་ཐུན་མོང་གི་དམ་ཚིག་འདྲ་ལ་བསྒོམ་བྱ་ནི་བསྙེན་སྒྲུབ་གཉིས་ཀྱི་དང་པོ་ནི། བརྟུལ་ཞུགས་དབང་རྟུལ་རྣམས་རྣལ་འབྱོར་བཞི་ལ་བརྟེན་པ་དང་དབང་རབ་ལ་སྔོན་བྱུང་སྟོན་པ་སངས་རྒྱས་ནས་ཕྲིན་ལས་མཛད་ཚུལ་དང་མཐུན་པར། ཏིང་ངེ་འཛིན་གསུམ་ལ་བརྟེན་ནས་ཉམས་སུ་ལེན་པ་སྟེ། རྡོར་ཕྲེང་ལས། ད་རྣལ་འབྱོར་རྗེས་སུ་རྣལ་འབྱོར་དང་ཤིན་ཏུ་རྣལ་འབྱོར་རྣལ་འབྱོར་ཆེ། ད་རྡོ་རྗེ་ཕྲེང་བའི་ལུང་གཅིག་དྲངས་ན་ནི་དེ་དེ་ལ་ཡང་རྣལ་འབྱོར་དང་རྗེས་སུ་རྣལ་འབྱོར་དང་ཤིན་ཏུ་རྣལ་འབྱོར་དང་རྣལ་འབྱོར་ཆེན་པོ་བྱས་ནས། ད་དེ་ནས་དེ་འདྲ་ཅིག་གསུངས་ཡོད་ས་རེད། ད་འདི་ལ་ཡང་ད་སྤྱིར་བཏང་གི་ཅིག་འགྲེལ་པ་འདི་འདྲའི་ནང་ལ་འདི་གསུངས་མི་འདུག་ཨེ་ནས་ད་དེ་ནས། ད་དེ་ཡིན་དུས་རྟེན་གཞལ་ཡས་ཁང་ནས་ཨེ་ནས་རྟེན་གཞལ་ཡས་ཁང་བསྐྱེད་ནས་རྒྱུ་རྡོ་རྗེ་འཛིན་པ་བསྐྱེད་པའི་བར་དེ་ལ་རྣལ་འབྱོར་བྱས་ནས་དེ་འདྲའི་ཅིག་གི་ཐ་སྙད་ཞིག་གསུང་གི་ཡོད་ས་རེད། ད་དེ་ནས་འབྲས་བུ་རྡོ་རྗེ་འཛིན་པ་བསྐྱེད་པ་དེ་ལ་རྗེས་སུ་རྣལ་འབྱོར་བྱས་ནས་དེ་འདྲའི་ཅིག་གི་ཐ་སྙད་ཅིག་བཏགས་འདུག་ད་དེ་ནས་དཀྱིལ་འཁོར་རྫོགས་པར་བསྐྱེད་པ་དེ་ཤིན་ཏུ་རྣལ་འབྱོར་བྱས། ཤིན་ཏུ་རྣལ་འབྱོར་དང་། དེ་ནི་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་པ་སོགས་ཀྱི་ཆོ་ག་ལྷག་མ་རྣམས་རྣལ་འབྱོར་ཆེན་པོ་བྱས་ནས། ད་རྣལ་འབྱོར་རྗེས་སུ་རྣལ་འབྱོར་དང་ཤིན་ཏུ་རྣལ་འབྱོར་རྣལ་འབྱོར་བྱས་ཞེས། ད་དེ་གསུངས་པ་རེད་བ། དེ་ཡིན་པ་འདྲ། ཨེ་ནི་དང་པོ་སྦྱོར་བ་མདོར་བསྡུས་པས། དེ་བཞིན་དཀྱིལ་འཁོར་རྒྱལ་པོ་མཆོག་ ལས་ཀྱི་རྒྱལ་མཆོག་རྣལ་འབྱོར་མཆོག་ཟེར་ཡ་དེ་ལ་ཡ་དེ་ནི་དང་པོ་སྦྱོར་བ་གསུང་ཡ་དེ་ལ་དེ་ནི་གཞལ་ཡས་ཁང་ནས་གཙོ་བོ་ཡབ་ཡུམ་བསྐྱེད་པའི་བར་ཨ་ནི་དང་པོ་སྦྱོར་བ་ཟེར་མཁན་དེ་ཨ་ནི་དེ་འདྲས་ཅིག་གསུངས་འདུག་དེ་ནས་དེ་བཞིན་དཀྱིལ་འཁོར་རྒྱལ་པོ་མཆོག་ཟེར་ཡ་དེ་ལ་དེ་ནས་དཀྱིལ་འཁོར་རྫོགས་པར་བསྐྱེད་དེ་རང་གནས་སུ་བཀོད་པའི་བར་དཀྱིལ་འཁོར་རྒྱལ་མཆོག་དང་། ཨ་ནི་དེ་ནས་ཡེ་ཤེས་པ་གཞུག་པ་སོགས་ཀྱི་ཆོ་ག་ལྷག་མ་རྣམས་ལ་ལས་རྒྱལ་མཆོག་ཨ་ནི་དེ་ནས་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་པ་སོགས་ཀྱི་ཨ་ནི་དེ་གའི་དེ་རྣལ་འབྱོར་ཆེན་པོ་མཆོག་རྣལ་འབྱོར་མཆོག་ཟེར་བྱས་ནས་ད་དེ་ལ་ཡང་སྤྱིར་བཏང་གི་ང་རང་ཚོ་བསྐྱེད་རིམ་སྒོམ་ཚུལ་གྱི་ཐོག་ནས་དེ་ནི་རྣལ་འབྱོར་དང་རྗེས་སུ་རྣལ་འབྱོར་དང་ཤིན་ཏུ་རྣལ་འབྱོར་དང་རྣལ་འབྱོར་ཆེན་པོ་ཟེར་མཁན་དང་ཨ་ནི་ད་ག་ནང་བཞིན་གྱི་སྦྱོར་བ་དང་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་དང་རྣལ་འབྱོར་གྱི་ཆོ་ག་ཟེར་བྱས་ནས་ད་དེ་འདྲས་ཅིག་འགྲེལ་བཤད་ནང་ལ་དེ་འདྲས་ཅིག་གསུངས་བཞག་འདུག་དེ་ཡིན་པས་ཞེས་གསུངས་སོ། བསྙེན་པ་ལ་བརྟེན་ནས་ཟེར་ད་བསྙེན་པ་ལ་བརྟེན་ནས་གཞན་དོན་དུ་ཕྱག་རྒྱ་སྒྲུབ་ཅིང་ལས་ལ་སྦྱར་བ་སྟེ། ཞིབ་པར་གཞན་ལས་ཤེས་པར་བྱའོ། ད་དཔེར་ན་ལྷ་ལྟ་བུ་ཅིག་བསྒྲུབས་ནས་དེའི་སྟེང་ནས་དེ་ནི་ཞི་རྒྱས་དབང་དྲག་གི་ལས་སྒྲུབ་པ་ལ་སོགས་པ་དེ་ཚོ་རྒྱས་པ་དེ་ནི་གཞན་ལས་ཤེས་པར་བྱ་གསུངས། ད་དེ་ཚོ་ཞིག་གསུངས། གཉིས་པ་བྱེ་བྲག་རྣལ་འབྱོར་བླ་མེད་ཀྱི་དམ་ཚིག་རྒྱས་པར་བཤད་པ་ལ་སྨིན་བྱེད་ཀྱི་དབང་དང་། བསྲུང་བྱའི་དམ་ཚིག་དང་གྲོལ་བྱེད་ཀྱི་རིམ་པ་བསྟན་པའོ། ད་དེ་ཡིན་དུས་དང་པོ་ལ་སྔོན་འགྲོ་དང་དབང་དངོས་སོ། དང་པོ་ནི། ཐོག་མར་རྒྱུད་སྡེ་རྣམས་ནས་གསུངས་པ་ལྟར། སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་གིས་བསྟེན། སློབ་མ་སྣོད་ལྡན་ཞིག་ལ་དབང་བསྐུར་བར་བྱའོ། ད་འདི་ཡིན་དུས་ད་དབང་བསྐུར་བ་པོ་སློབ་དཔོན་དེ་ལ་ཡང་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་དགོས་ཀྱི་རེད། ཨ་ནི་དེའི་དབང་བསྐུར་སའི་ཡུལ་དེ་ཡང་སློབ་མ་མཚན་ཉིད་དང་ལྡན་པ་ཞིག་ལ་བསྐུར་བ་ཡིན་ན། དེ་ནི་བླ་སློབ་གཉིས་ཀ་མཚན་ཉིད་ཚང་བ་ཅིག་གི་ཐོག་ནས་དབང་བསྐུར་བྱས་པ་ཡིན་ན། དེ་ནི་དེའི་ཨ་ནི་འབྲས་བུ་དང་ཅིག་ད་ཕན་ཡོན་ལ་སོགས་པ་ཇི་ལྟ་བ་བཞིན་དུ་འབྱུང་གི་ཡོད་པ་ཡིན་པ་རེད། དེ་ཡིན་དུས་དབང་བསྐུར་བར་བྱའོ། སྒྱུ་འཕྲུལ་དྲ་བའི་རྒྱུད་ལས། ད་ཐོག་མར་ཨ་ནི་དབང་བསྐུར་མཁན་གྱི་སློབ་དཔོན་གྱི་མཚན་ཉིད་འདི་ག་འདྲས་ཅིག་དགོས་རེད་གསུངས་ན། སྒྱུ་འཕྲུལ་དྲ་བའི་རྒྱུད་ལས་དེ་ནི་འདི་འདྲས་ཅིག་གསུངས་ཡོད་རེད་གསུངས་འདུག་བརྟན་ཞིང་དུལ་ལ་བློ་གྲོས་ལྡན། ད་ཁ་ཅིག་ནང་ལ་བརྟན་ཅིང་དུལ་ལ་བློ་གྲོས་ལྡན་ཟེར་གྱི་འདུག་ད་ཡིན་ནའི་དེ་ད་ཚིག་ཕྲད་འདྲ་པོ་ཅིག་རེད། ཁྱད་ཞེ་དྲག་མི་འདུག་བརྟན་ཞིང་དུལ་ལ་བློ་གྲོས་ལྡན། ད་ཐོག་མར་སློབ་དཔོན་འདི་དཔེར་ན་བརྟན་མཁས་ཀྱི་ཡོན་ཏན། བརྟན་ཟེར་དུས་ཙམ་ནས་ང་རང་ཚོ་ཡིད་བརྟན་རུང་བ་ལྟ་བུ་ཅིག་རེད་བ། བརྟན་ཅིང་། ཨ་ནི་ད་ག་ནང་བཞིན་གྱི་སྒོ་གསུམ་གྱི་སྤྱོད་ལམ་ཐམས་ཅད་ཨ་ནི་མ་བསྡམས་པ་དེ་འདྲ་མ་ཡིན་པ། ཤིན་ཏུ་དུལ་བ། ཨ་ནི་དེ་ཡིན་པ། ད་དཔེར་ན་ཅིག་སྡོམ་པ་རྣམ་པར་དག་པ་ལ་གནས་པ། ཨ་ནི་ད་ཅིག་མདོ་རྒྱུད་བསྟན་བཅོས་ལ་སོགས་པ་དེ་འདྲས་ཀྱི་ཟབ་མོའི་གནད་འགག་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་གས་དེ་ཨ་ནི་རྒྱུས་ཡོད་པ་མཁྱེན་བསྡད་མཁན་བློ་གྲོས་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། བཟོད་ལྡན་ཟེར་དུས་ད་བཟོད་པ་དང་ལྡན་པ་ཟེར་དུས་ཙ་ནས་དེ་ནི་སློབ་དཔོན་དེས་ཨ་ནི་ཅིག་ད་དབང་བསྐུར་བའི་བྱ་བའི་གོ་རིམ་འདི་གའི་ཐམས་ཅད་དེ་ལ་ཡང་དེ་ནི་དཀའ་ངལ་ཁྱད་བསད་ལྟ་བུ་མཛད་ནས་བཟོད་ཐུབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་སློབ་མ་སྐྱོང་བའི་བྱ་རིམ་གྱི་ནང་ལ་ཡིན་ན་ཡང་དེ་ནི་དཀའ་ངལ་ག་འདྲས་ཅིག་ཡོད་ནས་བཟོད་ཐུབ་པ་དེ་འདྲས་ལྟ་བུ་དེ་ནི་བཟོད་ལྡན་གསུང་གི་མེད་འགྲོ། ཕལ་ཆེར་བཟོད་པ་དང་ལྡན་པ་དེ་འདྲས་ཅིག་དགོས་ཀྱི་རེད། དེ་ནི་དྲང་ལ་གཡོ་སྒྱུ་མེད་ཟེར་དུས་ཙ་ནས་དྲང་ཟེར་མཁན་དེ་ད་སྤྱིར་བཏང་གི་ཨ་ནི་དྲང་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་རང་ཚོ་མི་གཅིག་གི་ངོས་ནས་བཤད་པ་ཡིན་ནའི་འཇིག་རྟེན་འདིའི་སྒང་ལ་ཨ་ནི་མི་དེ་ཡིན་ལུགས་ཚུལ་ལྡན་ཅིག་རེད། དྲང་པོ་དྲང་བཞག་རེད་ཟེར་དུས་ཙ་ནས་ཐམས་ཅད་ཀྱིས་ཡིད་ཆེས་ས་འདྲ་བོ་ཅིག་བྱེད་ཀྱི་རེད་བ། དེ་ཡིན་དུས་དེ་ནི་སློབ་དཔོན་དེ་ཐུགས་རྒྱུད་ཤིན་ཏུ་དྲང་པོ་ཅིག་དགོས་ཀྱི་རེད་ཟེར། དྲང་ལ་ཨ་ནི་གཡོ་དང་སྒྱུ་མེད་པ། དེ་འདྲས་ཅིག་བྱས། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། དེ་ནི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་ད་བསྐྱེད་རྫོགས་ཀྱི་རྣལ་འབྱོར་ལ་སོགས་པ་ག་རེ་ཡིན་ནའི་དེ་གས་མཁྱེན་པ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་ཉིད་བཅུ་ནི་ཡོངས་ཤེས་ཤིང་། ད་དེ་ཉིད་བཅུ་ཡོངས་སུ་ཤེས་ཤིང་། དཀྱིལ་འཁོར་འབྲི་བའི་ལས་ལ་མཁས། ད་དེ་བཞིན་དུ་སློབ་དཔོན་འདི་དཀྱིལ་འཁོར་འབྲི་བའི་ལས་ཀྱི་ད་དེ་གས་ཐམས་ཅད་ལ་ཡང་དེ་ནི་མཁས་པ་ཅིག་དགོས་ཀྱི་ཡོད་རེད། སེམས་ཅན་ཀུན་ལ་མི་འཇིགས་སྦྱིན་ཟེར་དུས་སེམས་ཅན་ཀུན་ལ་ཡང་དེ་ནི་མི་འཇིགས་པའི་སྦྱིན་པ་སྦྱིན་པ། ད་འདི་ཡིན་དུས་སེམས་ཅན་ཀུན་ལ་མི་འཇིགས་པ་སྦྱིན་པ་སྦྱིན་མཁན་འདི་དེ་དངོས་འབྲེལ་གྱི་ཐུགས་ལ་ཡང་སེམས་ཅན་ལ་ཡང་བརྩེ་བ་དང་བྱམས་པ་ཆེན་པོ་ཡོད་པ། ཨ་ནི་དེ་འདྲས་ཅིག་དགོས་ཀྱི་ཡོད་ས་ཡིན་རེད་བ། མི་འཇིགས་སྦྱིན། ཐེག་པ་མཆོག་ལ་རྟག་དགའ་བ་ཟེར། ད་ཐེག་པ་མཆོག་འདི་སྤྱིར་གྱི་ང་རང་ཚོ་རྒྱུ་མཚན་ཉིད་ཐེག་པ་འབྲས་བུ་སྔགས་ཀྱི་ཐེག་པ་ཟེར་དུས་ཙང་ནས་དེ་ནི་འབྲས་བུ་སྔགས་ཀྱི་ཐེག་པ་དེ་མཆོག་ཏུ་གྱུར་པ་ཅིག་ཡིན་དུས། དེ་ལྟ་བུའི་འབྲས་བུ་སྔགས་ཀྱི་ཐེག་པ་མཆོག་ལ་དུས་རྟག་ཏུ་ཨ་ནི་དགའ་བ་ཡོད་པ་དེ་ནི་སློབ་དཔོན་ཡིན་ཞེས་བྱ་ཟེར། ད་དེ་སློབ་དཔོན་གྱི་མཚན་ཉིད་འདྲ་བོ་འདི་དེ་གསུངས་པ་ཡིན་པ་རེད། སློབ་དཔོན་ཡིན་ཞེས་བྱ་ཞེས་སོ། སློབ་མའི་དབྱེ་བ་ལ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་ལས། ཨུཏྤ་ལ་དང་པད་དཀར་དང་པདྨ་ཙན་དན་ཉིད་དག་སྟེ། གང་ཟག་བཞི་པོ་དེ་དག་ནི། ཚོགས་པ་ལ་ཞེན་སྣོད་ཡིན་ནོ། རྫོགས་པའི་རིམ་པའི་སྐལ་ལྡན་ཞིང་། རྟག་ཏུ་སྤྱོད་པས་རྣམ་བརྒྱན་པ། འདི་ནི་རིན་ཆེན་གང་ཟག་སྟེ། སློབ་མ་ལ་ཞེན་སྣོད་ཡིན་ནོ། བདེ་གཤེགས་རྣམས་ཀྱིས་གདུལ་བྱ་ལ། སྣོད་དང་སྣོད་མིན་ཡོངས་བརྟགས་པས། རྡོ་རྗེ་སློབ་དཔོན་མཁས་པ་ཡིས། ཤེས་པ་རྣམ་པ་གཉིས་བྱའོ། ཞེས་གསུངས་སོ། ད་འདི་སྤྱིར་བཏང་གི་སློབ་མ་དེ་བརྟག་ཡག་དེ་ལ་ཡང་སློབ་མ་དེ་ལ་ཡང་དེ་ནི་ཨུཏྤ་ལ་ལྟ་བུའི་སློབ་མ་དང་པདྨ་དཀར་པོ་ལྟ་བུའི་སློབ་མ། ཨ་ནི་པདྨ་ལྟ་བུའི་སློབ་མ། ཙན་དན་ལྟ་བུའི་སློབ་མ་བྱས་ནས་གང་ཟག་བཞི་པོ་འདི་དག་དེ་ཚོགས་པ་ལ་ཞེན་སྣོད་ཡིན་ནོ་ཟེར་དུས། ད་སྤྱིར་བཏང་གི་དེ་འདྲས་ཅིག་ཡིན་པ་འདྲ། ཨ་ནི་བླ་མས་ཆོས་གནང་བའི་སྐབས་ལ་ཚོགས་བཤད་དང་སློབ་བཤད་བྱས་ནས་ཁག་གཉིས་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་ཚོགས་བཤད་ཟེར་མཁན་དེ་སྤྱིར་བཏང་གི་གང་ཟག་གདུལ་བྱ་རིགས་ཅན་ཐུན་མོང་ལ་གསུང་ཡག་དེ་གའི་དེ་ལ་ཚོགས་བཤད་གསུང་གི་ཡོད་ས་རེད། ད་དེ་ལྟ་བུ་མ་ཡིན་པ་གང་ཟག་གདུལ་བྱ་རིགས་ཅན་ཁྱད་པར་ཅན་དེ་ཚོ་ལ་གསུང་ཡག་དེ་ལ་ཚོགས་བཤད་བྱས་ནས། ཚོགས་བཤད་བྱས་ནས་གསུངས་འདུག་ག་དེ་རེད། ད་དེ་ཡིན་དུས་འདི་ལ་ཡ། སྤྱིར་བཏང་གི་འདི་དེ་ནས་མར་གསལ་པོ་དུ་གསུངས་མི་འདུག་དེ་ཡིན་ནས་འདི་ཏོག་ཙམ་ད་ལྟ་ང་རང་ཚོ་གསང་སྔགས་ཀྱི་སྤྱི་དོན་ནོར་བུའི་འོད་ཟེར་ནང་ལ་ཏོག་ཙམ་གསལ་པོ་འདྲ་བོ་གསུངས་འདུག་བློ་ཡི་སྒོ་ནས་ཕྱེ་ན་ཨུཏྤ་ལ་ལྟ་བུ་གང་ཟག་ལ་སོགས་པ་ལྔར་བཤད་དེ། སྒྲོན་གསལ་ལས། བློ་ཡི་རྣམ་པ་དཔག་མེད་ལས། གང་ཟག་རྣམ་པ་ལྔར་འདོད་དོ། ཨུཏྤ་ལ་དང་པད་དཀར་དང་། པདྨ་ཙན་དན་རིན་པོ་ཆེ། རང་བཞིན་ཐ་དད་མིང་གིས་ཏེ། ཐམས་ཅད་མཁྱེན་པས་གསུངས་པ་ཡིན། ཞེས་སོ། དེ་དག་སོ་སོའི་ཁྱད་པར་ཡང་དེ་ཉིད་ལས། ད་འདི་ཨུཏྤ་ལ་དང་དེ་ཚོའི་ཁྱད་པར་དེ་འདི་གསུངས་འདུག་དེ་ནི་མ་ལུས་ཐོས་གྱུར་ལ། འཛིན་པ་ལ་ནི་རྣམ་པར་མཁས། སྐད་ཅིག་གིས་ནི་བརྗེད་གྱུར་པ། ཨུཏྤལ་ཞེས་བྱའི་གང་ཟག་གོ། ད་ཨུཏྤ་ལ་ལྟ་བུ་གང་ཟག་ཟེར་མཁན་དེ་ག་རེ་ཟེར་ན། སྤྱིར་བཏང་གི་ད་ཅིག་ཆོས་ཐོས་ཡག་གི་ཐོག་ལ་ཐོས་ཐུབ་མཁན། ཨ་ནི་ཐོས་དོན་བཞིན་དུ་འཛིན་པ། འཛིན་པ་ཡིན་ན་ཡང་དེ་ནི་ལམ་སང་བརྗེད་འགྲོ་མཁན་དེ་འདྲས། སྐད་ཅིག་གིས་ནི་བརྗེད་གྱུར་པ། ཨུཏྤལ་ཞེས་བྱའི་གང་ཟག་གོ། གཟུང་བྱ་མང་དུ་ཐོས་གྱུར་ཡང་། སྟོན་པ་ཡིས་ནི་ནུས་མེད་པས། བུམ་པ་ཡི་ནི་རལ་པའི་འདྲ། པད་དཀར་ཞེས་བྱའི་གང་ཟག་གོ། གང་ཟག་ཁ་ཅིག་ཆོས་མང་པོ་ཅིག་ཐོས། ཐོས་པ་ཡིན་ན་ཡང་རང་ཉིད་ཀྱིས་མང་པོ་ཅིག་ཐོས་པ་ཡིན་ན་ཡང་གཞན་ལ་ཕར་སྟོན་པའི་སྐབས་ལ་སྟོན་པའི་ནུས་པ་མེད་བསྡད་པ། ཨེ་ནི་བུམ་པ་ཡི་ནི་རལ་པའི་འདྲ་ཟེར། ད་སྲིན་བལ་ནང་བཞིན་རེད་བ། དེ་ལ་ཡང་པད་དཀར་ཞེས་བྱ་བའི་གང་ཟག་གོ། ད་རང་ཉིད་ཀྱིས་ཐོས་ཐུབ་ཀྱི་ཡོད་རེད་དེ་གཞན་ལ་ཕར་སྟོན་མ་ཐུབ་པ་དེ་ཚོ་ལ་པད་དཀར་ཞེས་བྱའི་གང་ཟག་རེད་ཟེར་གསུངས་པ་ཡིན་པ་འདྲ། དད་དང་ལྡན་ཞིང་སྙིང་བརྩེ་ཤེས། ཐོས་པས་བློ་ཡི་ཁ་ཕྱེ་ལ། ཚེགས་མེད་འོ་མ་བཞིན་འཛག་པ། པདྨ་ཞེས་བྱའི་གང་ཟག་གོ། ད་དད་པ་དང་ལྡན་ཞིང་སྙིང་བརྩེ་ཤེས་རབ་དང་ལྡན་པ། ཐོས་པས་བློ་གྲོས་ཀྱི་ཁ་ཕྱེ་བ་ཡིན་ན། ཨེ་ནི་ཅིག་འོ་མ་བཞིན་འཛག་པ་ཟེར་དུས་ཙ་ནས་དེ་ནི་གདམས་པ་དེ་ཚོ་ཅིག་གཞན་ལ་ཡང་ད་བཤད་ཐུབ་པ་ཏོག་ཙམ་བཤད་ཐུབ་ཀྱི་མེད་མིན་འགྲོ། འོ་ཟེར་བཞིན་པ་པདྨ་ཞེས་བྱའི་གང་ཟག་གོ་གསུངས་རེད། དེ་ཡིན་མི་འདྲ། ད་ཐོས་པ་ཉུང་ཞིང་ང་རྒྱལ་ལྡན། རྩ་བ་མེད་པ་མང་དུ་སྨྲ། རྗེས་སུ་གཟུང་བར་མི་ནུས་པ། ཙན་དན་ཞེས་བྱའི་གང་ཟག་གོ། ད་ཐོས་པ་ཡི་ཞེ་དྲག་བྱེད་མ་ཐུབ་མཁན། ད་རྒྱུད་ལ་ཅིག་ང་རྒྱལ་འདྲ་པོ་ཡོད་པ། དེ་ནི་ཅིག་རྩ་བ་འདྲ་པོ་བཟུང་མ་ཐུབ་པ་ཅིག་མང་པོ་ཅིག་བཤད་ནི་བཤད་ཤེས་མཁན་ཡིན་པ་ཅིག་ལ། དེ་ནི་དེ་ལྟ་བུ་རྗེས་སུ་གཟུང་བར་གང་ཟག་གཞན་རྗེས་སུ་གཟུང་མི་ནུས་པ། ལ་ཙན་དན་ཞེས་བྱའི་གང་ཟག་གོ་ཞེས། ད་དེ་རིགས་བཞི་པ་དེ་རེད་བ། ད་ལྔ་པ་དེ་ཚུལ་ཁྲིམས་དག་ཅིང་མཁས་ལ་སྒྲིན། ད་དཔེར་ན་རྒྱུད་རྣམ་པར་དག་པའི་ཚུལ་ཁྲིམས་ལ་གནས་ཐུབ་མཁན། ཨ་ནི་ད་ག་ནང་བཞིན་གྱི་ཅིག་ཚིག་དོན་ག་རེའི་ཐོག་ལ་ཡིན་ནའི་མཁས་པ་ཡིན་པ་དང་། དེ་ནི་ཅིག་སྒྲིན་ཟེར་དུས་ཨ་ནི་པའི་དོན་ག་རེ་ལ་ཡིན་ནའི་ཅིག་པ་བརྟག་དཔྱད་ནན་པོ་ནན་ཏན་བྱེད་ཐུབ་མཁན་ཅིག་མིན་འགྲོ། ད་དེ་འདྲ་ཡིན་དུས་ཤེས་རབ་ལྡན་ཞིང་ཟེར། ད་ཤེས་རབ་དང་ལྡན་པ་རྒྱུད་གཅིག་ལ། ཐོས་ནས་ལེགས་པར་སྟོན་པ་ནི། རིན་ཆེན་ཞེས་བྱའི་གང་ཟག་གོ། དེ་ནི་པའི་རང་ཉིད་ཀྱིས་ཀྱང་བླ་མའི་དྲུང་ནས་གདམས་པ་ཐོས་པ་དེ་གས་ཨ་ནི་སེམས་ཅན་གཞན་ལ་ཡང་ཕར་ཡང་ལེགས་པར་སྟོན་ཐུབ་པ་དེ་རིན་པོ་ཆེ་ལྟ་བུའི་སློབ་མ་ཟེར་གྱི་རེད་ཟེར་བྱས་ནས་རིན་ཆེན་ཞེས་བྱའི་གང་ཟག་གོ་ཟེར་བ། ད་འདི་ལས་ད་ལྟ་ནོར་བུ་འོད་ཟེར་ནང་ལ་ཡང་དེ་འདྲའི་ཅིག་ཏོག་ཙམ་འགྲེལ་བཤད་གསལ་པོ་འདྲ་གསུངས་འདུག་དེ་མ་གཏོགས་འདིའི་ནང་ལ་སྤྱིར་བཏང་གི་དེ་འདྲའི་ཅིག་གསུངས་འདུག་བ་དེ་རེད། ད་འདི་ནི་ གཉིས་པ་དབང་དངོས་ལ་གསུངས་རེད། ད་དབང་དངོས་དེ་བཤད་ཡ་དེ་ལ་ཡ་དེ་ནི་ངོ་བོ་དང་། དབང་གི་ངོ་བོ་དང་དབང་གི་ངེས་ཚིག་དང་དབང་གི་དབྱེ་བ་དང་དབང་གི་དགོས་པ་བསྟན་པ་བྱས་ནས་ཁག་བཞི་ཡི་སྒོ་ནས་གསུང་གི་འདུག་ད་དེ་ཡིན་དུས་དང་པོ་ནི་ཟབ་མོའི་དབང་གིས་ལུས་ངག་ཡིད་ཀྱི་དྲི་མ་སྦྱངས་ནས་སྐུ་བཞི་ཡེ་ཤེས་ལྔའི་དོན་གྱི་ནུས་པ་བཞག་པ་སྟེ། ད་སྤྱིར་བཏང་གི་དབང་དེ་ག་རེ་ཟེར་ན། ང་རང་ཚོ་ལུས་ངག་ཡིད་གསུམ་གྱི་དྲི་མ་དེ་སྦྱངས། ད་དེ་བྱས་ནས་སྒོ་གསུམ་ཆ་མཉམ་དང་བཅས་པའི་དྲི་མ་སྦྱངས་ཡོང་དུས། ད་དེའི་ཐོག་ནས་ང་རང་ཚོ་རྒྱུད་ལ་འབྲས་བུ་བཞག་ཡག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་སྐུ་དང་བཅས་ནས་སྐུ་བཞི། དེ་ནས་གཅིག་གིས་ད་ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། དེ་ནས་ད་བྱ་གྲུབ་ཡེ་ཤེས་བྱས་ནས་དེ་ནས་ཡེ་ཤེས་ལྔའི་དོན་གྱི་ནུས་པ་བཞག་ཐུབ་པ་དེ་ད་དབང་གི་དོན་དག་འདྲ་པོ་དེ་རེད་གསུང་། ངོ་བོ་དེ་དེ་རེད་གསུང་གི་ཡོད་པ་འདྲ། ཐུགས་རྗེ་ཁྲོས་པའི་རྒྱུད་ལས། དཀྱིལ་འཁོར་ལྷ་དང་སློབ་དཔོན་དག་དཀྱིལ་འཁོར་ལྷ་དང་སློབ་དཔོན་དག་ལྡན་པའི་སློབ་མའི་རྒྱུད་དག་ལས། དབང་བསྐུར་ནུས་པ། དབང་བསྐུར་ནུས་པ་འཇོམས་བྱེད་པ། དབང་བསྐུར་ནུས་པ་འཇོམས་བྱེད་པ། དབང་བསྐུར་བ་ཡི་ངོ་བོ་ཡིན། ཞེས་གསུངས་སོ། ད་འདི་ནུས་པ་འཇོག་པ་ཡིན་ན་འཇོམས་ཡིན་ན་ག་འདྲ་ཡིན་ན། ནུས་པ་འཇོག་པ་ཟེར་ན་ནི་ད་སྤྱིར་བཏང་གི་དེ་ལྟ་བུ་འབྲས་བུ་སྐུ་བཞི་འགྲུབ་ཡག་གི་ཨེ་ནི་རྒྱུད་ལ་བག་ཆགས་དང་ས་བོན་བཞག་ཡག་དེ་ལ་ནུས་པ་འཇོག་པ་ཟེར་ན་གོ་ཡག་ཅིག་རེད་པ། ད་འཇོམས་ཟེར་ཡག་དེ་ཡིན་ན་ད་ཅིག་དེའི་མི་མཐུན་པའི་ཕྱོགས་ལུས་ངག་ཡིད་གསུམ་གྱི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་འཇོམས་པར་བྱེད་པ་དེ་འདྲ་ཅིག་ལ་གོ་གི་མེད་འགྲོ། ག་རེ་ཡིན་ན་དེ་ནི་དབང་བསྐུར་ནུས་པ་འཇོམས་བྱེད་པ། དབང་བསྐུར་བ་ཡི་ངོ་བོ་ཡིན། ཞེས་གསུངས་སོ། ད་གཉིས་པ་དབང་གི་ངེས་ཚིག་དེ་ལ་ཡང་ཨ་བྷི་ཥིཉྩ་ཞེས་པས། དེ་ནི་ཨ་བྷི་ཥིཉྩ་ཞེས་པ་དེ་ད་ལེགས་སྦྱར་གྱི་སྐད་དེ། དེ་ནི་བོད་སྐད་ལ་ཚུར་བསྒྱུར་ཡོང་པའི་སྐབས་ལ་དྲི་མ་བཀྲུས་པ་དང་ཟེར་ཏེ། དྲི་མ་བཀྲུས་པ་དང་ཡེ་ཤེས་བླུགས་པར་བྱེད་པའི་དབང་ཞེས་བརྗོད་དེ། ད་བཀྲུས་བླུགས་ཟེར་ཡ་གཅིག་གི་དོན་དག་གཉིས་ལ་འཇུག་གི་ཡོད་ས་རེད་པ། དེ་ཡིན་དུས་བཀྲུས་པ་དེ་ག་རེ་ཟེར་ན། ཨེ་ནི་སྒོ་གསུམ་གྱི་དྲི་མ་བག་ཆགས་དང་བཅས་པ་ཐམས་ཅད་བཀྲུས་པར་བྱས་པ་དང་། དེ་ནས་ཅིག་སྐུ་བཞི་ཡེ་ཤེས་ལྔ་ཡི་ས་བོན་དང་བག་ཆགས་ཐམས་ཅད་རྒྱུད་ལ་བཞག་པར་བྱས་པ་ཡིན་དུས་ཡེ་ཤེས་བླུགས་པར་བྱེད་པས་ན་དབང་ཞེས་བརྗོད་དེ། དགྱེས་པ་རྡོ་རྗེ་ལས། བཀྲུས་དང་བླུགས་པ་ཞེས་བྱ་འདི། དེས་ན་དབང་ཞེས་བརྗོད་པ་ཡིན། བྱས་ཙང་ད་བཀྲུས་དང་བླུགས་པ་གཉིས་ཀྱི་དོན་དག་དེ་ལ་བརྟེན་ནས་དབང་ཞེས་བརྗོད་པ་ཡིན་ཞེས་གསུངས་སོ། ད་གསུམ་པ་དབང་གི་དབྱེ་བ་དེ་ལ་གསུང་གི་ཡོད་ས་རེད། གསུམ་པ་དབྱེ་བ་ནི། རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་ཏེ་ད། རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་ཏེ་བུམ་པའི་དབང་དང་། དེ་ནས་ཚོགས་ཀྱི་འཁོར་ལོ་ལ་བརྟེན་ཏེ་ཡབ་ཡུམ་སྙོམས་པར་ཞུགས་པའི་བྱང་སེམས་ཀྱི་གསང་བའི་དབང་དང་བྱས། དེ་ནས་དབང་གཉིས་པ་དེ་གསང་དབང་དང་བྱས། དངོས་སམ་ཡེ་ཤེས་ཀྱི་རིག་མ་ལ་བརྟེན་ཏེ་ཤེས་རབ་ཡེ་ཤེས་ཀྱི་དབང་དང་བྱས་ནས་དབང་གསུམ་པ་ཡིན་པ་རེད། ཚིག་དབང་སྟེ་དབང་བཞི་རིམ་པར་རྫོགས་པར་བསྐུར་བ་སྟེ། དུས་འཁོར་རྩ་རྒྱུད་ལས། ད་དེ་ཡིན་དུས་ད་དེའི་ནང་ནས་དབང་བཞི་དེ་མར་རིམ་པ་བཞིན་དུ་གསུངས་ཡོང་དུས། ཐོག་མར་དང་པོ་རྡུལ་ཚོན་ལ་དཀྱིལ་འཁོར་ལ་བརྟེན་ཏེ་བུམ་པའི་དབང་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ལ་ཆུ་དང་ཅོད་པན་དར་དང་ནི། རྡོ་རྗེ་དྲིལ་བུ་བརྟུལ་ཞུགས་དང་། མིང་རྒྱའི་དབང་ནི་རྣམ་པ་བདུན། བྱིས་པ་རྣམས་ནི་གཟུང་བྱར་ཡིན། ཅེས་ད་འདི་གསུངས་འདུག་དེ་ཡིན་དུས་ད་ང་རང་ཚོ་ཆུ་ཡི་དབང་བསྐུར་ཡ་དེ་དྲི་མ་འཁྲུད་པའི། ད་དཔེར་ན་ཆུ་ཡིས་མ་དག་པའི་དྲི་མ་དེ་གས་དེ་ཕར་འཁྲུ་གི་ཡོད་རེད་པ། དེ་ནང་བཞིན་ང་རང་ཚོ་ཆུ་ཡི་དབང་བསྐུར་དེ་བརྟེན་ནས་ཨེ་ནི་སློབ་མ་དེའི་རྒྱུད་ཀྱི་དྲི་མ་དེ་གས་འཁྲུད་པར་བྱེད་པའི་ནུས་པ་དང་ལྡན་པའི་ཆེད་དུ་ཆུ་ཡི་དབང་བསྐུར་བ་ཡིན། ད་སྤྱིར་གྱི་དཔེར་ན་གསང་སྔགས་ཟེར་མཁན་འདི་གོ། མཚོན་བྱེད་དཔེ་ཡི་དཀྱིལ་འཁོར་ལ་བརྟེན་ནས་མཚོན་བྱ་དོན་གྱི་ཡེ་ཤེས་ངོ་སྤྲོད་ཡག་ཅིག་ཡིན་དུས། དེ་ནི་དཔེ་མཚོན་བྱེད་དཔེ་རིལ་བུ་དེ་ལ་ཆུ་ཡིས་ཅིག་ཁྲུས་བྱས་པ་དེའི་ཆ་ནས་དོན་དེ་ལ་ང་རང་ཚོ་ཡིན་ནི་རྒྱུད་ཀྱི་དྲི་མ་འཁྲུད་པའི་ནུས་པ་དེ་བྱེད་དུས་ཆུ་ཡི་དབང་དེ་ཡིན་པ་འདྲ། དེ་ནི་ཅོད་པན་དར་དང་ནི་ཟེར་དུས་ཙང་ནས། ད་ང་རང་ཚོ་རིགས་ལྔའི་དབང་བསྐུར་དུས་ཙང་ནས་ཅོད་པན་དང་དར་དཔྱངས་དེ་ཚོ་དབང་བསྐུར་གནང་གི་འདུག་བ། དེ་ཡིན་དུས་སངས་རྒྱས་རིགས་བདག་གི་རྒྱས་འདེབས་པ། ད་ང་རང་ཚོ་དེ་བྱེད་དུས་སངས་རྒྱས་ཐམས་ཅད་ལ་ཡང་རིགས་བདག་རེ་རེ་ཡོད་རེད་བ། དཔེར་ན་ང་རང་ཚོ་སྤྱན་རས་གཟིགས་ཡིན་ན་ཨེ་ནི་རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན་གསུངས་པ་ནང་བཞིན། སངས་རྒྱས་འོད་དཔག་མེད་ཀྱི་དབུ་ལ་བརྒྱན་པ་ནང་བཞིན། དེ་ལྟ་བུའི་སངས་རྒྱས་ཐམས་ཅད་ལ་ཡང་དེ་ནི་རིགས་བདག་རེ་རེ་ཡོད་པ་ཡིན་དུས། རིགས་བདག་གི་དེ་འདྲས་ཀྱི་མཚོན་བྱེད་ཀྱི་ཚུལ་དུ་དེ་ནི་ཅོད་པན་དང་དར་དཔྱངས་ཀྱི་དབང་བསྐུར་བ་དེ་རེད་གསུངས་པ་འདྲ། རྡོ་རྗེ་དྲིལ་བུ་ཟེར་ཡ་དེ་ད་རྡོ་རྗེ་དེ་ཡེ་ཤེས་སྐྱེད་པའི་ནུས་པ་ཅན། ཡེ་ཤེས་སྐྱེ་བའི་ནུས་པ་ཅན་མཚོན་བྱེད་དུ་དེ་ནི་རྡོ་རྗེའི་དབང་བསྐུར་ཡ་དང་། དེ་ནི་སྟོང་པ་དང་སྙིང་རྗེ་དབྱེར་མེད་པ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་དྲིལ་བུ་དབང་བསྐུར་བ། རྡོ་རྗེ་དྲིལ་བུ་བརྟུལ་ཞུགས་དང་བརྟུལ་ཞུགས་ཀྱི་དབང་། དེ་ནི་ད་ག་ནང་བཞིན་ཨ་ནི་མིང་གི་དབང་བསྐུར་བ་ཟེར་དུས་རྣམ་པར་སྣང་མཛད་མིང་གི་དབང་བསྐུར་གནང་དུས་ཙ་ནས་དེ་ནི་དཔེར་ན་གསང་མཚན་ལ་སོགས་པ་དེ་འདྲ་བཏགས་ཀྱི་ཡོད་རེད་བ། དེ་ཡིན་དུས་མ་འོངས་པ་ན་སངས་རྒྱས་པའི་ད་དེ་འདྲའི་སྐབས་ལ་སངས་རྒྱས་འདི་འདྲ་ཞིག་འབྱུང་བར་འགྱུར་རོ་ཟེར་བྱས་ནས་མཚན་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲ་ཅིག་ཡིན་པ་འདྲ། མིང་རྣམས་ནི། མིང་གི་དབང་། རྒྱལ་དབང་ནི་རྣམ་པ་བདུན། བྱིས་པ་རྣམས་ནི་གཟུང་ཕྱིར་ཡིན་ཞེས། ད་འདི་གས་དེ་བྱིས་པ་གཟུང་བའི་ཕྱིར་དུ་ཡིན། བྱིས་པ་ཟེར་དུས་ཙ་ནས་ད་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་ཐོག་མར་ལམ་ལ་ཞུགས་མཁན་གྱི་གང་ཟག་དེ་གས་རྗེས་སུ་གཟུང་བའི་ཕྱིར་དུ་ཐོག་མར་དེ་ནི་བུམ་པའི་དབང་དེ་གས་བསྐུར་བ་རེད་གསུངས་པ་ཡིན་པ་འདྲ། གཟུང་ཕྱིར་ཡིན། གསུམ་པ་འཇིག་རྟེན་ཀུན་རྫོབ་དང་། བཞི་པ་དོན་གྱི་དམ་པའོ། ཞེས་གསུངས་སོ། བཞི་པ་དགོས་པ་ནི། ད་འདི་གསུང་གི་མེད། གསུམ་པ་འཇིག་རྟེན་ཀུན་རྫོབ་ཟེར་ཏེ་ད་དེ་ནས་དབང་དང་པོ་དེ་དེ་ནི་བུམ་དབང་། དེ་ནི་བུམ་པའི་རྗེས་སུ་གསང་བའི་དབང་། གསང་བའི་དབང་དུ་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་དེ་དེ་གས་དེ་འཇིག་རྟེན་ཀུན་རྫོབ་ཀྱི་དབང་ཡིན་གསུང་གི་མེད་འགྲོ། ཨེ་ནི་བཞི་པ་དོན་གྱི་དམ་པའོ་ཟེར་དུས་དེ་ནི་དབང་བཞི་པ་ཚིག་དབང་རིན་པོ་ཆེ་དེ་ཨེ་ནི་དོན་དམ་པའི་དབང་རེད། གསུངས་པ་ཡིན་པ་འདྲ་ཞེས་གསུངས་སོ། བཞི་པ་དགོས་པ་ནི་ཞེས་ད་དབང་ཐོབ་པའི་དགོས་པ་དེ་གསུང་གི་ཡོད་ས་རེད། དབང་ཐོབ་ཅིང་མ་ཉམས་ན། ད་ང་རང་ཚོ་དབང་ག་འདྲའི་ཅིག་ཞུས་པ་ཡིན་ན་དབང་དེ་ཞུས། དེའི་སྡོམ་པ་དང་དམ་ཚིག་དེ་མ་ཉམས་པ་བྱས་གནས་ཐུབ་པ་ཡིན་ན་གནས་སྐབས་དང་མཐར་ཐུག་གི། དེ་ནི་གནས་སྐབས་ང་རང་ཚོ་འཇིག་རྟེན་འདིའི་སྐབས་ལ་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ལ་སོགས་པ་དེ་དག་གི་གནས་སྐབས་ཀྱི་དགོས་པ་ཡང་འགྲུབ་ཀྱི་ཡོད་ས་རེད། དེ་ནི་མཐར་ཐུག་གི་དགོས་པ་ཨེ་ནི་ཅིག་མངོན་མཐོ་ངེས་ལེགས་ཀྱི་གོ་འཕང་ལ་སོགས་པ་དེ་གའི་མངོན་དུ་བྱེད་ཐུབ་པ་དེ་འདྲ་ཡོད་དུས་མཐར་ཐུག་གི་དགོས་འདོད་ཀུན་འབྱུང་གི་དབང་དེ་མེད་ན། དེ་ནི་གསང་སྔགས་ཀྱི་རྒྱུད་དཀྲུགས་ལུང་བཅུས། མན་ངག་གབ་པ་བླ་མ་ལ་རག་ལས་པའི་རྒྱུད་བཤེས་གཉེན་དག་ཉམས་སུ་ལེན་པར་མི་དབང་ཞིང་། རང་གར་བཞུགས་ཀྱང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པར་འགྱུར་བ་མིན་ཏེ། ད་འདི་སྤྱིར་བཏང་གི་གསང་སྔགས་ཟེར་མཁན་འདི་ང་རང་ཚོ་ལས་སླ་པོ་གཅིག་གིས་དོན་རྟོགས་ཐུབ་ཡ་ཅིག་མེད་པ་ཡིན་པ་རེད། དེ་ཡིན་དུས་རྒྱུད་དཀྲུགས་ལུང་བཅུས་མན་ངག་གབ་བསྡད་པ་ཡིན་དུས་བླ་མའི་མན་ངག་དང་གདམས་ངག་དེ་འདྲས་ལ་བརྟེན་ནས་ཨ་ནི་གཞི་ནས་རྒྱུད་ཀྱི་དོན་འདི་གས་འདི་ཨ་ནི་བཤད་པ་དང་ཉན་པ། ད་དེ་ནས་ཉམས་སུ་ལེན་ཐུབ་པ་དེ་འདྲ་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ལས་སླ་པོ་གཅིག་ལ་འཇུག་ཐུབ་ཀྱི་མ་རེད་གསུངས་པ་ཡིན་པ་འདྲ། རང་གར་བཞུགས་ཀྱང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པར་མིན་ཏེ། ད་ཅིག་རང་སོ་སོ་གི་རྒྱུད་ཀྱི་དཔེ་ཆ་ལ་སོགས་པ་དེ་འདྲའི་འཚལ། དེ་འདྲའི་ནང་ནས་ད་ཅིག་ཉམས་ལེན་བྱེད་སྟངས་དེ་འདྲ་གསུངས་ཡོད་རེད་པ། དེ་འདྲའི་འདྲ་པོ་བྱེད་ཁག་བྱེད་ཀྱི་ཡིན་ནའི་ཨ་ནི་རང་མཚམས་ཀྱི་བཞུགས་པ་ཡིན་ན་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འདྲའི་ཐོབ་ཐུབ་ཀྱི་མ་རེད་གསུངས་པ་ཡིན་པ་འདྲ། ངེས་པར་སྤྱོད་པའི་རྒྱུད་བླ་མ་ལས། གང་ཡང་དབང་བསྐུར་མེད་པ་ལ། གཞན་དུ་དེ་ཉིད་མ་བསྟན་ཅིང་། དབང་བསྐུར་སློབ་མ་དག་ལ་བཞིན། གཞན་དུ་སློབ་མ་སྨྱོ་བ་དང་། བརྒྱལ་དང་རྨོངས་པ་དག་ཏུ་འགྲོ། མནར་མེད་འཇིགས་པ་ཆེན་པོ་དང་། ངན་པ་དེར་ནི་ལྟུང་བར་འགྱུར། ད་འདི་ཡིན་དུས། གསང་སྔགས་ཟེར་མཁན་འདི་སྤྱིར་བཏང་གི་ང་རང་ཚོ་ཐོག་མར་སྨིན་བྱེད་ཀྱི་དབང་། ཨ་ནི་དེ་ནས་གྲོལ་བྱེད་ཀྱི་ཁྲིད། ཨ་ནི་དེ་ག་ནང་བཞིན་གྱི་ཅིག་རྒྱབ་རྟེན་མན་ངག་ལ་སོགས་པ་དེ་འདྲའི་ཆ་ཚང་ག་ཅིག་མེད་པ་ཡིན་ན་གང་བྱུང་གང་ཐོས་ཐོས་དེ་དེ་ནི་ཅིག་བླ་མ་སློབ་མ་ག་རེ་ཡིན་ནའི་ཅིག་ད་དོ་སྣང་མ་བྱས་པའི་ཕྱིར་བ། ཨ་ནི་གང་བྱུང་མང་བྱུང་འདྲ་པོ་ཅིག་བྱས་བཞག་པ་ཡིན་ན། ཨ་ནི་ད་རང་གཞན་སེམས་ཐམས་ཅད་ལ་ཡང་ཕན་པ་ཡོང་རྒྱུའི་ཚབ་ལ་གནོད་པ་དེ་འདྲ་ཡོང་གི་རེད་གསུང་གི་ཡོད་ས་རེད། གཞན་དུ་སློབ་མ་སྨྱོ་བ་དང་ཟེར་ཏེ་དེ་ནི་སློབ་མ་དེ་ཚོ་སྨྱོ་འགྲོ་ཡག་ལ་སོགས་པ་དང་། ཡང་ན་བརྒྱལ་དང་རྨོངས་པ་དག་ཏུ་འགྲོ་གསུངས་ནས། ད་ཚེ་འདི་ལ་ཡང་དེ་ནི་སྨྱོ་བ་དང་བརྒྱལ་བ་དང་རྨོངས་པ་ལ་སོགས་པ་དེ་འདྲ་ལ་འགྲོ་ཡག་དང་། དེ་ནས་སྐྱེ་བ་ཕྱི་མ་དེ་ཡང་ངན་སོང་མནར་མེད་ཀྱི་ད་འཇིགས་པ་ཆེན་པོ་དང་། ཨ་ནི་དེ་ལྟ་བུ་སྡུག་བསྔལ་བ་དེ་འདྲ་ཡོང་གི་རེད་གསུངས་དུས། ངན་པ་དེ་ནི་ལྟུང་བར་འགྱུར་ཞེས་གསུངས་སོ། ས་ད་འདི་གསུངས་ནས་སྤྱིར་བཏང་གི་དབང་གི་རིམ་པ་དེ་མདོར་བསྡུས་འདྲ་པོ་ཅིག་གསུངས་འདུག་བ། དེ་རེད། ད་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་དབང་བཞིའི་རིམ་པ་དེ་གསུངས་རེད། ད་གཉིས་པ་བསྲུང་བྱ་དམ་ཚིག་གི་རིམ་པ་ལ་ཟེར། ད་དབང་བསྐུར་ཚར་བའི་རྗེས་ལ། དབང་དེ་བསྐུར་བའི་རྗེས་ལ་ང་རང་ཚོ་དཔེར་ན་ད་སོ་ཐར་གྱི་སྡོམ་པ་ཞུས་པ་ཡིན་ན། སོ་ཐར་གྱི་སྡོམ་པ་ལ་ཡང་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ལྟ་བུ་ད་དེ་འདྲས་ཀྱི་དཔེར་ན་སོ་ཐར་གྱི་སྡོམ་པའི་བསྲུང་བྱ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཨ་ནི་ལེན་པ་ཡིན་ན། ཨ་ནི་ཁ་སང་གོང་དུ་ང་རང་ཚོ་སློབ་སྦྱོང་གནང་ཟིན་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་རྩ་ལྟུང་དང་ཉེས་བྱས་ལ་སོགས་པ་དེ་འདྲས་ཡོད་པ་བཞིན་དུ། དེ་ནི་ འབྲས་བུ་རྡོ་རྗེ་ཐེག་པ་གསང་སྔགས་ཀྱི་དེ་ནི་དཔེར་ན་ལམ་གྱི་སྒོ་ལ་ཞུགས་ཚར་ཡིན་ན། ད་དེ་ལ་ཡང་དབང་ཞུས་པའི་རྗེས་ལ་བསྲུང་བྱ་དམ་ཚིག་གི་རིམ་པ་མང་པོ་ཅིག་ཡོད་རེད་གསུངས་རེད། དམ་ཚིག་གི་རིམ་པ་དང་དེ་ནི་དམ་ཚིག་གི་ངོ་བོ་དང་། དམ་ཚིག་གི་ངེས་ཚིག་དང་། དམ་ཚིག་གི་དབྱེ་བ་དང་། དམ་ཚིག་བསྲུངས་པའི་ཕན་ཡོན་དང་། དམ་ཚིག་མ་བསྲུངས་པའི་ཉེས་དམིགས་དང་། ཨ་ནི་ད་ག་ནང་བཞིན་གསང་སྔགས་ཀྱི་སྡོམ་པ། རང་ཉིད་ཀྱི་རྩ་ནས་དེ་ནི་གསང་སྔགས་རིག་འཛིན་གྱི་སྡོམ་པ་དེ་གཏོང་བ་དང་། དེ་ནི་ཐོབ་པའི་དུས་སྐབས་ཀྱི་དེ་གས་དེ་ད་གཤམ་ལ་མར་བསྟན་གྱི་ཡིན་གསུངས་ཡོད་པ་འདྲ། གཏོང་ཐོབ་ཀྱི་དུས་བསྟན་པའོ། དང་པོ་ནས་དེ་ལྟར། དབང་ཐོབ་ནས་ལུས་ངག་ཡིད་རྣམ་པ་གསུམ། སྐུ་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དང་། གསུང་བཟླས་པ་དང་རྩ་རླུང་གི་རྣལ་འབྱོར་དང་། ཐུགས་བྱང་ཆུབ་སེམས་དཔའ་ཏིང་ངེ་འཛིན་གྱི་དོན་ལས་མི་འདའ་བ་ལས། གསང་འདུས་ལས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡི། དམ་ཚིག་འདི་ནི་རྨད་པོ་ཆེ། སངས་རྒྱས་ཀུན་གྱི་བསྟན་པ་འདི། རྡོ་རྗེ་འཛིན་གྱིས་བསྲུང་བར་བྱ། ཞེས་སོ། ད་འདི་ཡིན་དུས། དཔེར་ན་དམ་ཚིག་གི་ངོ་བོ་དེ་ག་རེ་རེད་ཟེར་ན། གཙོ་བོ་དེ་སྐུ་གསུང་ཐུགས་ཀྱི་དམ་ཚིག་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་སྐུ་གསུང་ཐུགས་ཀྱི་དམ་ཚིག་དེ་ལ། དཔེར་ན་སྐུ་ཡི་དམ་ཚིག་དེ་བསྐྱེད་རིམ་ལྷ་ཡི་རྣལ་འབྱོར། ཨ་ནི་དུས་རྒྱུན་དུ་ང་རང་ཚོ་ལྷ་ཡི་རྣལ་འབྱོར་ལ་ཞུགས་དགོས་ཡ། ཨ་ནི་གསུང་གི་དེ་ལ་ཡ། ཨ་ནི་རྩ་དང་རླུང་གི། རྩ་རླུང་གི་རྣལ་འབྱོར་གྱི་ཉམས་ལེན་བྱེད་ཡག་དེ་འདྲས་དང་། ད་ག་ནང་བཞིན་གྱི་ཨ་ནི་བཟླས་པ་སྔགས་ཀྱི་ཉམས་ལེན་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ད་གསུང་གི་བཟླས་པ་དང་། ཨ་ནི་ཐུགས་བྱང་ཆུབ་སེམས་དཔའ་ད་ཐུགས་ཀྱི་འདི་གཙོ་བོ་ཏིང་ངེ་འཛིན་ལ་གནས་ཡག་དེ་ད་ཐུགས་ཀྱི་དམ་ཚིག་ཡིན་པ་རེད་བ། དེ་ཡིན་དུས་དེ་ནི་དམ་ཚིག་གི་ངོ་བོ་དེ་སྐུ་གསུང་ཐུགས་ཀྱི་དམ་ཚིག་རེད་གསུངས། གཉིས་པ་ངེས་ཚིག་ནི་ཟེར། ད་དམ་ཚིག་ཟེར་ཡག་གི་ངེས་ཚིག་དེ་ག་རེ་རེད་ཟེར་ན། དམ་པ་ཟེར་མཁན་དེ་ག་བ་ལ་གོ་དགོས་རེད་ཟེར་ན། ཡང་དག་པར་རྫོགས་པའི་སངས་རྒྱས་བླ་མ་མཚན་ཉིད་དང་ལྡན་པ་ཡིན་ལ་ཟེར་བྱས་ནས། དམ་པ་དེ་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་དང་ངོ་བོ་དབྱེར་མ་ཕྱེད་པ་དེ་ནི། གསང་སྔགས་རིག་འཛིན་གྱི་སྡོམ་པ་གནང་མཁན་གྱི་བླ་མ་མཚན་ཉིད་དང་ལྡན་པ་དེ་རེད། དེའི་ཚིག་གཞི་སོ་སོར་ཐར་པའི་སྡོམ་པ། ལམ་བྱང་ཆུབ་སེམས་དཔའི་བསླབ་པ། ཁྱད་པར་དུ་རིག་པ་འཛིན་པའི་དམ་ཚིག་སྟེ་ཟེར། ད་བླ་མ་དེའི་ད་དཔེར་ན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལྟ་བུ་ཡིན་ན། ད་དེ་འདྲའི་གི་བླ་མ་དེས་ཐོག་མར་ང་རང་ཚོ་ལ་ཕྱི་སོ་སོར་ཐར་པའི་སྡོམ་པ་གནང་བ་དང་། ཨ་ནི་དེ་ནས་ནང་བྱང་ཆུབ་སེམས་དཔའི་བསླབ་པ། ཨ་ནི་ཁྱད་པར་དུ་གསང་སྔགས་རིག་པ་འཛིན་པའི་ད་དེ་འདྲའི་གི་ཨ་ནི་དབང་དང་རྒྱུད་བཤད་མན་ངག་ལ་སོགས་པ་དེ་འདྲའི་སྟོན་གནང་བ་ཡིན་དུས། ད་བླ་མའི་ཚིག་ཟེར་ནས་བླ་མའི་བཀའ་དེ་ཨ་ནི་རིག་པ་འཛིན་པའི་དམ་ཚིག་སྟེ། དམ་ཚིག་རྫོགས་པ་གསང་བའི་རྒྱུད་ལས་གསུངས་རེད། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསང་བར་བྱ་བ་དང་། མི་འདའ་བར་བྱ་བའི་དམ་ཚིག་ནས་བཟུང་སྟེ། གཞུང་ཐུན་མོང་གི་སྡོམ་པ་དང་། ལམ་སྤྱིའི་སྡོམ་པ་དང་། ཁྱད་པར་རིག་པ་འཛིན་པའི་སྡོམ་པའོ་ཞེས་གསུངས་སོ་ཟེར། ད་སྤྱིར་གྱི་ཐུན་མོང་གི་སྡོམ་པ་དང་། དེ་ནི་ལམ་སྤྱིའི། སོ་བྱང་སྔགས་གསུམ་ལམ་སྤྱིའི་སྡོམ་པ་དེ་གས་དང་། ཨ་ནི་ཁྱད་པར་དུ་རིག་པ་འཛིན་པ་གསང་སྔགས་ཀྱི་སྡོམ་པ་བཅས་དེ་གས་རེད་གསུངས་རེད། ཞེས་གསུངས་སོ། གསུམ་པ་དབྱེ་བ་ནི། ཐེག་པ་ཐུན་མོང་དང་ཐུན་མོང་མ་ཡིན་པ་དང་། རྩ་བ་དང་ཡན་ལག་དང་ཉེས་སྤྱོད་ལ་སོགས་པ་ཤེས་པར་བྱའོ། དེ་ལ་ཐེག་པ་ཐུན་མོང་གི་དམ་ཚིག་ནི། རྡོ་རྗེ་རྩེ་མོ་ལས་ཟེར། ད་ཐེག་པ་ཐུན་མོང་གི་དམ་ཚིག་འདི་ག་བ་ངོས་འཛིན་དགོས་རེད་ཟེར་ན། དེ་ནི་རྒྱུད་རྡོ་རྗེ་རྩེ་མོ་ལས་གསུངས་ཡོད་རེད་གསུངས་རེད། ཁྱེད་ཀྱིས་སྲོག་ཆགས་བསད་མི་བྱ། མ་བྱིན་པར་ཡང་མི་བླང་ངོ་། འདོད་པས་ལོག་པར་མི་སྤྱད་ཅིང་། རྫུན་དུ་སྨྲ་བར་མི་བྱའོ། ཕུང་ཁྲོལ་ཀུན་གྱི་རྩ་བ་ནི། ཆང་ནི་རྣམ་པར་སྤང་བར་བྱ། ད་དེ་ཡིན་དུས་སྤྱིར་བཏང་གི་རྩ་ཤེ་ཆང་ནག་ཟེར་དེ་རེད་འདུག་བ། ད་དེ་བྱས། ད་དེ་ནས་སེམས་ཅན་འདོད་ཕྱིར་མ་གཏོགས་པ། བྱ་བ་མ་ཡིན་ཐམས་ཅད་སྤང་ཟེར། ད་བྱང་ཆུབ་སེམས་དཔའ་དང་དེ་ནི་གསང་སྔགས་རིག་འཛིན་སྡོམ་པ་ལ་གནས་པའི་གང་ཟག་དེ་འདྲའི་གི་སྐབས་རེ་ཨ་ནི། ད་ཅིག་སེམས་ཅན་འདུལ་བར་བྱ་བའི་ཕྱིར་དུ་ཡང་ཅིག་སྤྱོད་པ་གཞན་ལ་འཇུག་དགོས་པ་དེ་འདྲ་མ་གཏོགས་པའི་དེ་མ་ཡིན་པའི་ད་དེ་བཞིན་གྱི་བྱ་བ་མ་ཡིན་པ་ཐམས་ཅད་རྣམ་པར་སྤང་དགོས་ཀྱི་རེད། དམ་པ་ཉེ་བར་བསྟེན་བྱ་ཞིང་། ཨ་ནི་དམ་པ་ཉེ་བར་བསྟེན་བྱ་ཞིང་ཟེར་དུས་ད་སྐྱེས་བུ་དམ་པ་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ཉེ་བར་བསྟེན་པར་བྱ་ཞིང་། རྣལ་འབྱོར་པ་རྣམས་བསྙེན་བཀུར་བྱ། ཨ་ནི་ད་ག་ནང་བཞིན་གྱི་ལམ། སྡོམ་པ་གསུམ་གྱི་ལམ་ཉམས་ལེན་བྱེད་མཁན་གྱི་གང་ཟག་ཡིན་ནའི་འདྲ། ཨ་ནི་ལྷག་པར་དུ་གསང་སྔགས་རིག་འཛིན་སྡོམ་པའི་རྣལ་འབྱོར་ཉམས་ལེན་གནང་མཁན་དེ་ཚོ་ལ་དེ་ནི་བསྙེན་བཀུར་བྱེད་དགོས་ཀྱི་རེད། ལུས་ཀྱི་ལས་ནི་རྣམ་གསུམ་དང་། ངག་གི་རྣམ་པ་བཞི་དང་ནི། ཡིད་ཀྱི་རྣམ་པ་གསུམ་དག་ནི་ཅི་ནུས་པར་ནི་སྤང་བར་བྱ་ཟེར། ད་ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན་ལ་སོགས་པ་གསུམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་བཞི། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལ་སོགས་པ་དེ་གསུམ་དེ་གས་དེ་ཅི་ནུས་པར་ནི་སྤང་བར་བྱ་ཟེར། ད་འདི་སྤྱི་བཏང་གི་འཇིག་རྟེན་མགོན་པོ་སྡོམ་གསུམ་མི་དགེ་བཅུ་སྤོང་གནད་གཅིག་ལ་གསུངས་པ་དེ་རང་རེད། དེ་ཡིན་དུས་རྩ་ནས་གསང་སྔགས་ཀྱི་སྡོམ་པའི་ནང་ལས་མི་དགེ་བཅུ་དེ་སྤང་དགོས་ཡ་དེ་ཡིན་པ་གལ་ཆེན་པོ་ཅིག་གསུང་གི་ཡོད་ས་རེད། ཐེག་པ་དམན་པ་འདོད་མི་བྱ་ཟེར། ད་དེ་བཞིན་དུ་ད་ཅིག་གསང་སྔགས་ཀྱི་སྤྱིར་གྱི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ཐམས་ཅད་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་གང་ཟག་རེད་བ། དེ་ཡིན་དུས་དེ་ནི་ཐེག་པ་དམན་པ་རང་གཅིག་པུ་ཞི་བདེ་དོན་གཉེར་གྱི་འདོད་པ་དེ་འདྲས་བྱས་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། ཐེག་པ་དམན་པ་འདོད་མི་བྱ། སེམས་ཅན་དོན་ལ་རྒྱབ་ཕྱོགས་མིན་ཟེར། ད་དུས་རྟག་ཏུ་རང་གི་ལུས་ངག་ཡིད་གསུམ་ག་རེ་བྱས་ན་ཡང་སེམས་ཅན་གྱི་དོན་ལ་ཕན་པ་འབའ་ཞིག་སྒྲུབ་པ་ལས་སེམས་ཅན་བློས་བཏང་པ་ལ་སོགས་པ་དང་སེམས་ཅན་ལ་ཕན་པ་མ་ཡིན་པའི་དེ་ནི་བྱ་བ་གང་ལ་ཡིན་ན་ཡང་འཇུག་མི་རུང་བ་རེད་གསུངས་པ་ཡིན་པ་འདྲ། སེམས་ཅན་དོན་ལ་རྒྱབ་ཕྱོགས་མིན། འཁོར་བ་དག་ཀྱང་ཡོང་མི་སྤང་། དེ་ནི་འཁོར་བའི་འདི་གནས་པའི་འཁོར་བ་དང་འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་ད་ཡོངས་སུ་སྤང་རྒྱུ་ཡོད་མ་རེད། རྟག་ཏུ་མྱ་ངན་འདས་མི་བྱ་ཟེར། ད་དེ་ནི་ཅིག་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་མྱ་ངན་ལས་འདས་པའི་ལམ་ལྟ་བུ་དེ་འདྲ་ལ་ཡང་ཆགས་པ་བྱས་ནས་འགྲིག་གི་མ་རེད། ལྷ་དང་ལྷ་མིན་ས་དབང་པོ། ད་ད་ག་ནང་བཞིན་གྱི་ལྷ་དང་ལྷ་མིན་ས་དབང་པོ་གསུང་ཡ་དེ་སྤྱིར་གྱི་ཡང་དེ་འདྲས་ཡོང་གི་འདུག་ག། རང་གི་ཡི་དམ་གྱི་ལྷ་དང་ཨེ་ནི་ཅིག་རང་གི་ཡི་དམ་གྱི་ལྷ་སྒྲུབ་པའི་དེ་ནི་ཕྲེང་སྔགས་ལ་སོགས་པ་དེ་ཚོ་མི་གཞན་ལ་མི་བསྟན་ཡ་དེ་འདྲས་གསང་དགོས་ཡ་དེ་འདྲས་གསུང་གི་འདུག་ག། ད་དེ་འདྲས་འདྲས་གསུང་གི་མི་འདུག། ལྷ་དང་ལྷ་མིན་ས་དབང་པོ། ཁྱོད་ཀྱིས་བརྙས་པར་མི་བྱ་ཞིང་ཟེར། ད་ཨེ་ནི་རང་གི་ཡི་དམ་གྱི་ལྷ་ལ་བརྙས་པ་དང་ཨེ་ནི་དེ་འདྲས་ལ་སོགས་པ་བྱས་ན་འགྲིག་གི་མ་རེད། ཕྱག་རྒྱ་གཞོམ་པ་མཚོན་ཆ་དང་། མཚན་མ་འགོང་པར་མི་བྱའོ་ཟེར། ད་སྤྱིར་བཏང་གི་ང་རང་ཚོ་རྒྱལ་བ་རིགས་ལྔའི་ཕྱག་རྒྱ་དཔེར་ན་དེ་འཁོར་ལོ་དང་པདྨ་དང་རྡོ་རྗེ་དང་རལ་གྲི་དང་ལ་སོགས་པ་དེ་འདྲའི་རིགས་ལྔའི་ཕྱག་མཚན་ལ་སོགས་པ་དེ་ཚོ་ཨེ་ནི་འགོང་པར་མི་བྱའོ་གསུང་ཡ་དེ་འདྲ་མིན་འགྲོ། ཨེ་ནི་ད་ག་ནང་བཞིན་གྱི་དཔེར་ན་རྡོ་རྗེ་རྒྱ་གྲམ་ལ་སོགས་པ་དེ་ཚོ་ཕལ་ཆེར་འགམ་ན་འགྲིག་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་མཚན་མ་འགོང་པར་མི་བྱའོ། འདི་དག་དམ་ཚིག་ཡིན་པར་ཤེས། ཞེས་སོ། ད་འདི་ཐེག་པ་ཐུན་མོང་གི་དམ་ཚིག་དེ་ཡིན་གསུངས་པ་རེད། ད་དེ་ནས་རིགས་ལྔ་ཐུན་མོང་གི་དམ་ཚིག་ནི་རྡོ་རྗེ་མཁའ་འགྲོ་ལས། ད་རིགས་ལྔ་ཐུན་མོང་གི་དམ་ཚིག་འདི་ནི་འདི་ཡིན་པ་འདྲ། སངས་རྒྱས་རྣལ་འབྱོར་སྡོམ་པ་ལ། ད་དང་པོ་སངས་རྒྱས་རྣལ་འབྱོར་སྡོམ་པ་ལ་དེ་ནི་སངས་རྒྱས་རིགས་ཀྱི་སྡོམ་པ་དེ་རེད་བ། སངས་རྒྱས་རིགས་ཀྱི་སྡོམ་པ་དེ་ལ་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་གྱི་ཚུལ་ཁྲིམས་སྲུང་། བདག་གིས་བརྟན་པོར་གཟུང་བར་བགྱི། ད་འདི་སངས་རྒྱས་རིགས་ཀྱི་དམ་ཚིག་དེ་ཡིན་པ་འདྲ། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། དེང་ནས་བརྩམས་ཏེ་གཟུང་བར་བགྱི། ནམ་དུ་ཡང་ནི་མི་སྤང་ངོ་ཟེར་བ། ད་འདི་ཡན་ཆད་དེ་སངས་རྒྱས་རྣལ་འབྱོར་སྡོམ་པ་ལ་ཟེར་ཡ་དེ་ནས་དེ་ནི་རྣམ་པར་སྣང་མཛད་ཀྱི་ད་སྡོམ་པ་དེ་ཡིན་པ་འདྲ། དམ་ཚིག་དེ་ཡིན་པ་འདྲ། དེ་ཡིན་དུས། ད་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་འདི་ཁ་སང་གོང་དུ་ང་རང་ཚོ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་གསུངས་པ་དེ་གཞི་བཟུང་རང་ཡིན་པ་རེད། དེ་གས་དེ་བརྟན་པོར་གཟུང་བར་བགྱི། དེ་ནས་སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། དེང་ནས་བརྩམས་ཏེ་གཟུང་བར་བགྱི། ནམ་དུ་ཡང་ནི་མི་སྤང་ངོ་ཟེར། ད་སྐྱབས་འགྲོ་མི་གཏོང་ཡག་རེད་བ། རང་གི་སྲོག་དང་བྱ་དགའི་ཕྱིར་དུ་ཡང་སྐྱབས་འགྲོ་བློས་མི་གཏོང་པ་ལ་སོགས་པ་བྱེད་ཡག་ད་ག་སྲིད་སྐྱབས་འགྲོ་སྡོམ་པའི་སྐབས་ལ་བྱུང་བ་ནང་བཞིན་དེ་འདྲ་རེད། དེ་ཡིན་དུས་ནམ་དུ་ཡང་ནི་མི་སྤང་ངོ་གསུངས། ད་རྡོ་རྗེའི་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུའི་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་མ་དག་ཀྱང་གཟུང་བར་བགྱི་ཟེར། ད་འདི་རྡོ་རྗེའི་རིགས་ཀྱི་དམ་ཚིག་དེ་གསུང་གི་ཡོད་ས་རེད། རྡོ་རྗེའི་རིགས་ཀྱི་དམ་ཚིག་དེ་ལ་དེ་ནས་རྡོ་རྗེ་དང་དྲིལ་བུའི་ཕྱག་རྒྱ་ཡང་ཡང་དག་ཉིད་དུ་གཟུང་བར་བགྱི་ཟེར། ད་རྡོ་རྗེ་དྲིལ་བུའི་ཕྱག་རྒྱ་དེ་རྡོར་དྲིལ་ལ་སོགས་པ་དེ་འདྲས་དེ་ནི་གསང་སྔགས་ཀྱི་དབང་ཞུས། ད་དེ་ནི་དཔེར་ན་ཉམས་ལེན་བྱས་པའི་གང་ཟག་དེ་ཚོ་ཨ་ནི་ཅིག་དུས་རྒྱུན་དུ་རྡོ་རྗེ་དང་དྲིལ་བུ་ལ་སོགས་པ་དེ་ཚོ་རང་དང་འབྲལ་བ་མེད་པ་བསྣམས་དགོས་ཡ་འདྲ་བ་དེ་འདྲ་ཡོད་ས་ཡིན་པ་རེད། དེ་ཡིན་དུས་དེ་ནི་དེ་འདྲས་ཅིག་རེད་ལ། ད་སྤྱིར་ནས་ཡང་ཅིག་རྡོ་རྗེ་དང་དྲིལ་བུ་ཟེར་མཁན་དེ་དོན་གྱི་དབང་དུ་བྱས་ནས་བཤད་པ་ཡིན་ན་དེ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་པ་དེ་འདྲས་ཅིག་གི་དོན་དག་ཅིག་ཡིན་པ་འདྲ། ཨེ་ནི་དེ་ཡིན་དུས་དེ་ནི་ཐབས་སྟོང་པ་ཉིད་དང་ཤེས་རབ་སྙིང་རྗེ་ཆེན་པོ་ནམ་ཡང་འབྲལ་བ་མེད་པ་བྱེད་དགོས་ཡ་དེ་འདྲའི་དོན་དག་ནས་བཤད་ན་དེ་འདྲའི་མིན་འགྲོ། ཨ་ནི་ཡང་སྤྱིར་གྱི་ང་རང་ཚོ་རྫས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་རྡོ་རྗེ་དྲིལ་བུ་ལ་སོགས་པ་དེ་ཚོ་ཉར་དགོས་ཡ་ཅིག་གསུང་གི་ཡོད་ས་རེད། སློབ་དཔོན་དག་ཀྱང་གཟུང་བར་གྱིས། ད་དེ་བཞིན་དུ་རང་ལ་ཡང་ཅིག་དེ་ནི་དབང་ལུང་ཁྲིད་ལ་སོགས་པ་དེ་འདྲའི་གནང་མཁན་གྱི་སློབ་མ་དེ་དག་ཀྱང་དེ་ནི་མ་སྤངས་པར་རང་གི་སེམས་ཀྱི་གཏིང་དུ་བཟུང་དགོས་ཀྱི་རེད། དད་པ་བྱས་ནས་དད་པ་དང་གུས་པའི་སྒོ་ནས་བཟུང་བར་བྱེད་དགོས་ཀྱི་རེད་གསུང་གི་མེད་འགྲོ། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ནི། ཉིན་རེ་བཞིན་དུ་དུས་དྲུག་ཏུ། ཟང་ཟིང་ཆུ་དང་མི་འཇིགས་ཀྱང་། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་ཟེར། ད་རིན་ཆེན་རིགས་ཀྱི་དམ་ཚིག་དེ་ལ་ཡང་དེ་ནི་ཉི་མ་རེ་རེ་བཞིན་དུ་དུས་དྲུག་ཏུ་ཨེ་ནི་ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་དང་། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དང་དེ་ནི་བྱམས་པའི་སྦྱིན་པ་སྟེ་སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་ཟེར། ད་འདི་རིན་ཆེན་རིགས་ཀྱི་དམ་ཚིག་ཡིན་པ་འདྲ། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཅན་དག་པ་ལ། ཕྱི་དང་གསང་བའི་ཐེག་པ་གསུམ། དམ་པའི་ཆོས་ནི་གཟུང་བར་གྱིས། ད་པདྨའི་རིགས་ཀྱི་དམ་ཚིག་དེ་ལ་ཨེ་ནི་ཕྱི་ནང་གསང་བའི་ཐེག་པ་གསུམ། ཐེག་པ་གསུམ་གྱི་དེ་ནི་དཔེར་ན། སྡེ་སྣོད་ཐམས་ཅད་ཨེ་ནི་དམ་པའི་ཆོས་མ་ལུས་པ་ཐམས་ཅད་མ་སྤངས་པ། དམ་པའི་ཆོས་སྤང་གི་ལས་བསགས་ཡ་མེད་པ་ཡིན་པ་རེད། དེ་ཡིན་དུས་དམ་པའི་ཆོས་ཐམས་ཅད་དེ་ད་མདོར་ན་ཨེ་ནི་ཆོས་ཚིག་བཞི་ཚིགས་སུ་བཅད་པ་ཅིག་ཡིན་ན་ཡང་ཨེ་ནི་ང་རང་ཚོ་དེ་ལ་གུས་ཞབས་བྱེད་དགོས་ཡ་ཡིན་པ་རེད་པ། དེ་ཡིན་དུས་དམ་པའི་ཆོས་ནི་གཟུང་བར་གྱིས། ལས་ཀྱི་རིགས་མཆོག་ཆེན་པོ་ཡི། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་གཟུང་བར་གྱིས། མཆོད་པའི་ལས་ཀྱང་ཅི་ནུས་ཀྱིས་ཟེར། ད་ལས་ཀྱི་རིགས་ཀྱི་ད་དེའི་རིགས་ལྔའི་དམ་ཚིག་གི་སྡོམ་པ་དེ་ད་སྡོམ་པ་ཐམས་ཅད་ལྡན་པ་ནི་ཡང་དག་ཉིད་དུ་གཟུང་བར་གྱིས་ཟེར། ད་དཔེར་ན་སོ་ཐར་གྱི་སྡོམ་པ་ཡིན་ནའི་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་འདྲ། སྔགས་ཀྱི་སྡོམ་པ། སྡོམ་པ་ཐམས་ཅད་ལ་ཡང་དེ་ནི་ཁྱད་གསོད་མ་བྱས་པ། འོ་ད་ང་གསང་སྔགས་ཀྱི་རྣལ་འབྱོར་པ་རེད། དེ་ནི་འདུལ་བའི་སྡོམ་པ་ལ་སོགས་པ་དང་འདུལ་ཁྲིམས་དང་བཅས་ཁྲིམས་ལ་སོགས་པ་དེ་ཚོ་སྲུང་དགོས་ཡ་ཡོད་མ་རེད་ཟེར་གྱི་རེད་པ། དེ་འདྲས་བྱས་ན་འགྲིག་གི་མེད་པ་རེད། དེ་ཡིན་དུས་དེ་ནི་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དང་བཅས་ཏེ་སྡོམ་པ་ཐམས་ཅད་ཨ་ནི་ཡང་དག་པ་སྲུང་བརྩི་བྱེད་དགོས་ཀྱི་རེད། ཡང་དག་ཉིད་དུ་གཟུང་བར་གྱིས། ཨ་ནི་ད་ག་ནང་བཞིན་གྱི་མཆོད་པའི་ལས་ཀྱང་ཅི་ནུས་ཀྱིས་ཟེར་དུས་ཙ་ནས་དེ་ནི་དཀོན་མཆོག་གསུམ་ལ་མཆོད་པའི་ལས་ཆེ་ཆུང་ག་འདྲས་ཅིག་ཡོད་ན་ཡང་རང་གིས་གང་སྒྲུབ་ཐུབ་པ་དེ་དེ་ནི་སྒྲུབ་དགོས་ཀྱི་རེད་ཟེར་བྱས་ནས་གསུངས་པ་ཡིན་པ་འདྲ། ཞེས་སོ། ད་རིགས་ལྔ་ཁྱད་པར་བའི་དམ་ཚིག་བསྡུས་པའི་རྒྱུད་ལས། ངེས་པར་རྡོ་རྗེའི་རིགས་ལ་སྲོག་གཅོད་བྱ་སྟེ། རལ་གྲི་ལ་ཡང་བདེན་པ་མིན་པའི་ཚིག། རིན་ཆེན་ལ་ནི་གཞན་ནོར་འཕྲོག་བྱ། མཆོག་གི་པདྨའི་རིགས་ཉིད་ལ་ཡང་གཞན་གྱི་བུད་མེད་འཕྲོག། ཆང་དང་གྲོ་མ་བཟང་པོའི་ཡུལ་མཐའ་མཐའ་དག། འཁོར་ལོ་ལ་ནི་བརྟེན་པར་བྱ། གདོལ་པ་མོ་སོགས་མདའ་དང་བུད་མེད་རྣམས་ནི། གྲི་གུག་ལ་ཡང་ཁ་ཡི་པདྨ་སྨད་མི་བྱ། སེམས་ཅན་དོན་གྱི་སླད་དུ་ནོར་དང་བཅས་ཏེ་སྦྱིན་པར་བྱ་སྟེ་ཁྱོད་ཀྱིས་བསྲུང་མི་བྱ་ཞེས་པ། ཐུན་མོང་མ་ཡིན་པ་རྣལ་འབྱོར་བླ་མེད་ལ་གནས་པ་རྣམས་ཀྱི་དམ་ཚིག་སྟེ། ད་འདི་རྣལ་འབྱོར་བླ་མེད་ཀྱི་རིགས་ལྔའི་དམ་ཚིག་གི་སྡོམ་པ་དེ་གསུང་གི་ཡོད་ས་རེད། གསུངས་ཏེ། རྟེན་གྱི་གང་ཟག་རིགས་ལྔ་སོ་སོའི་རྣལ་འབྱོར་ལ་བརྟན་པ་ཐོབ་ཅིང་ནུས་པ་རྙེད་པས་རང་གཞན་གྱི་དོན་དུ་འགྱུར་ན་སྒྲ་ཇི་བཞིན་པར་སྤྱོད་པ་དྲང་དོན་བསྐྱེད་རིམ་གྱི་དམ་ཚིག་དང་། ད་རྡོ་རྗེའི་རིགས་ལ་སྲོག་གཅོད་བྱ་སྟེ། རལ་གྲི་ལ་ཡང་བདེན་པ་མིན་པའི་ཚིག་ཟེར་མཁན་དེ་ཚོ། ད་ཅི་ནི་རང་ལ་ཅིག་རྣལ་འབྱོར་པ། ག་རེ་ཟེར་དགོས་རེད། ད་ཆོས་ཉིད་སྟོང་པ་ཉིད་ཀྱི་དོན་ལ་བརྟན་པ་ཐོབ། ཨེ་ནི་དེ་འདྲའི་གི་ཅིག་སྔགས་ཀྱི་ནུས་པ་ལ་སོགས་པ་རྙེད་ནས་རང་གཞན་སེམས་ཅན་གྱི་དོན་དུ་འགྱུར་བ་ཡིན་ན་ཨེ་ནི་སྒྲ་ཇི་བཞིན་དུ་སྤྱད་དགོས་རེད། དེ་མེད་ན་ཨེ་ནི་སྒྲ་ཇི་བཞིན་དུ་སྤྱད་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། སྒྲ་ཇི་བཞིན་པ་སྤྱོད་པ་དྲང་དོན་བསྐྱེད་རིམ་གྱི་དམ་ཚིག་དང་། དགོངས་པ་ཅན་དུ་གསུངས་པས། དོན་དེ་ཉིད་སྒྲ་ཇི་བཞིན་མ་ཡིན་པ་ངེས་པའི་དོན་ནི་ཟེར། ད་འདི་སྤྱིར་བཏང་གི་དགོངས་པ་ཅན་དུ་གསུངས་པ་རེད། དེ་ཡང་ང་ཚོ་དོན་དག་ངོ་མ་རང་ལ་དེ་ལྟ་བུའི་ནུས་པ་དངོས་སུ་སྤྱོད་པའི་ནུས་པ་མེད་ན་དེའི་དགོངས་པ་དེ་ལེན་ནས་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་ནས་ད་འདི་སྲོག་གཙུག་ཏོར་གྱི་བར་དུ་འགག་པ་སྲོག་གཅོད། ད་སྲོག་གཅོད་ཟེར་ཡ་འདི་སྤྱིར་བཏང་གི་ང་རང་ཚོ་སེམས་ཅན་སྲོག་བཅད་པ་ལྟ་བུ་མ་ཡིན་པ། ཨ་ནི་རང་གི་དེ་ནི་རླུང་ཟིན་པའི་སྐབས་ལ་དེ་ནི་དཔེར་ན། ད་སྲོག་རྩོལ་གྱི་རླུང་རེད་པ། སྲོག་གི་རླུང་དེ་གཙུག་ཏོར་གྱི་བར་དུ་བཀག་ཐུབ་པ། ད་དེ་འདྲས་བྱས་པ་དེ་ལ་དེ་ནི་སྲོག་གཅོད་ཟེར་བྱས་ནས་དེ་འདྲས་ཀྱི་ཐ་སྙད་ཅིག་བཏགས་པ་རེད་གསུངས་པ་རེད། དེ་མ་གཏོགས་དངོས་སུ་སེམས་ཅན་བསད་དགོས་རེད་གསུངས་པ་དེ་འདྲས་མིན་པ་འདྲ། དུས་གཅིག་ཅར་དུ་སྐད་ཐམས་ཅད་པའི་སྨྲ་བ་རྫུན་མ། ཨ་ནི་དཔེར་ན་ད་དེ་འདྲའི་རྣལ་འབྱོར་པ་དེ་ཚོ་ད་ཅིག་ཉམས་ལེན་གྱི་གང་ལ་གང་འཚམ་འདྲ་པོ་ཐོབ་ཡོང་དུས། དེ་ནི་དུས་གཅིག་ཅར་དུ་སྒྲ་མང་པོ་བརྗོད་ཐུབ་ཀྱི་ཡོད་ས་རེད་བ། དེ་འདྲ་ཡིན་དུས་དུས་གཅིག་ཅར་དུ་སྐད་ཐམས་ཅད་དུ་སྨྲ་བ་དེ་ལ་རྫུན་མ་ཟེར་བྱས་ནས་གསུངས་པ་རེད། རེད་མ་གཏོགས་ཡང་ང་ཚོ་མི་གཞན་ལ་ཡང་ད་ཅིག་མགོ་སྐོར་བཏང་ཡག་གི་ཆེད་དུ་རྫུན་སྨྲ་དགོས་རེད་གསུངས་པ་དེ་འདྲ་མ་རེད་གསུངས་པ་ཡིན་པ་རེད། ད་འདི་དགོངས་པ་དེ་ལེན་དགོས་ཀྱི་རེད་གསུངས་འདུག་ཨ། ཨེ་ནས་བྱང་ཆུབ་སེམས་ཀྱི་ནོར། མགྲིན་པའི་བར་དུ། མཛངས་མེད་དུ་བཅིངས་པ་མ་བྱིན་ལེན། ད་དཔེར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ནི་ཀུནྡ་ལྟ་བུ། ཀུནྡ་ཐིག་ལེ་ལྟ་བུ། དེ་ནི་མཛངས་མེད་དུ་བཅིངས་པ། དེ་ཚོ་ལ་ཡང་དེ་ནི་མ་བྱིན་ལེན་ཟེར་བྱས་ནས་དེ་འདྲས་ཀྱི་ཐ་སྙད་ཅིག་བཏགས་པ་རེད་གསུངས་པ་ཡིན་པ་འདྲ། མ་བྱིན་ལེན། གཞན་གྱི་བུད་མེད་འཕྲོག་པ་ཕྱག་རྒྱ་ཆེན་པོའོ། ད་ཕྱག་རྒྱ་ཆེན་པོ་ཟེར་མཁན་འདི་ད་སྤྱིར་བཏང་གི་བུད་མེད་ཟེར་མཁན་འདི་སྤྱིར་གྱི་ཐབས་ཤེས་རབ་གཉིས་ཀྱི་ངང་ནས་དེ་ནི་ཤེས་རབ་སྟོང་པ་ཉིད་ཀྱི་དོན་མཚོན་བྱེད་ཡིན་པ་རེད། དེ་ཡིན་དུས་དེ་ནི་ཕྱག་རྒྱ་ཆེན་པོ་རང་གི་སེམས་གཟུང་འཛིན་རྣམ་པར་མི་རྟོག་པའི་ཡེ་ཤེས། དེ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ནའང་འདྲ། ཨེ་ནི་ཡུལ་སྟོང་པ་ཉིད་ལ་ཡང་གནས་ཐུབ་པ་དེ་ལ་ཡང་དེ་ནི་ཕྱག་རྒྱ་ཆེན་པོའི་ངང་ལ་གནས་པ་དེ་ལ་གཞན་གྱི་བུད་མེད་འཕྲོག་པ་ཟེར་ཡག་གི་བརྡ་འདྲ་པོ་ཅིག་སྦྱར་རེད་གསུངས་པ་འདྲ། དེ་ནི་ཆང་ལྷན་ཅིག་སྐྱེས་པ་ཟེར། ཆང་ལྷན་ཅིག་སྐྱེས་པ་གསུང་ཡག་འདི་ད་དཔེར་ན་ང་རང་ཚོ་ཆང་འཐུང་བ་ལ་སོགས་པ་དེ་ཚོ་ད་དཔེར་ན་ཅིག་དེ་ག་རེ་ཟེར་ན་ལྷན་ཅིག་སྐྱེས་པའི་བདེ་བ། ད་དཔེར་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ཨེ་ནི་ཕྱག་རྒྱ་ཆེན་པོ་སྟོང་པའི་ངང་ལ་གནས་པའི་སྐབས་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྒང་ལ་གནས་པ་དེ་ལ་དེ་ནི་ཆང་བཏུང་བ་ཟེར་བྱས་ནས་ད་དེ་འདྲས་ཅིག་གསུངས་པ་ཡིན་པ་འདྲ། ཆང་ལྷན་ཅིག་སྐྱེས་པ། སྒྲོན་མ་གུ་གུ་དབང་པོ་དག་པར་བྱེད་པའམ། བདུད་རྩི་ལྔ་མཛངས་མེད་དུ་འཇགས་པར་བྱེད་པ་ཟེར། ད་གུ་གུ་ཟེར་མཁན་འདི་ཚོ་ད་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་བདུད་རྩི་ལྔ་དང་སྒྲོན་མ་ལྔ་ཟེར་མཁན་ཅིག་གི་ཤ་ལྔ་དང་བདུད་རྩི་ལྔ་ཟེར་ཡ་ཅིག་གསུང་གི་ཡོད་རེད་བ། ཨ་ནི་དེ་ཚོ་ཡང་དངོས་སུ་ལོངས་སྤྱོད་ཡག་གི་ཆེད་དུ་གསུངས་པ་མ་རེད། ང་རང་ཚོ་དཔེར་ན་ལུས་ངག་ཡིད་གསུམ་ཟེར་ནའང་འདྲ། ཡང་མིན་ན་ཅིག་ཨ་ནི་མིག་རྣ་བ་སྣ་ལྕེ་ལུས་ཡིད། ད་དེ་འདྲས་ཀྱི་དབང་པོ་དེ་གས་དག་པར་བྱེད་པ་དེ་ལ་ཡང་དེ་ནི་ཨ་ནི་སྒྲོན་མ་ལྔ་གསུང་ཡག་ལ་སོགས་པ་དང་། དེ་ནི་ད་ག་ནང་བཞིན་གྱི་བདུད་རྩི་ལྔ་དེ་མཛངས་མེད་དུ་བཅིངས་པ། ཨ་ནི་ད་ཐིག་ལེ་མཛངས་མེད་དུ་བཅིངས་པ་ལ་སོགས་པ་དེ་འདྲ་གསུངས་ཡོད་ས་རེད། མཛངས་མེད་དུ་བཅིངས་པ། ཚངས་སྤྱོད་ཀྱི་འཕོ་བ་མེད་པར་འཆིང་བ་ནི། རིགས་དང་རིགས་མ་ཡིན་པ་ལ་མངོན་པར་འགོད་པའོ། ད་རིགས་དང་རིགས་མ་ཡིན་པ་ལ་མངོན་པར་འགོད་པ་ཟེར་མཁན་དེ་ཡང་དེ་ནི་རྣམ་པར་སྣང་མཛད་སྐུ་ཡི་རིགས། འོད་དཔག་མེད་གསུང་གི་རིགས། མི་བསྐྱོད་པ་ཐུགས་ཀྱི་རིགས། རིན་ཆེན་འབྱུང་ལྡན་ཡོན་ཏན་གྱི་རིགས། དོན་ཡོད་གྲུབ་པ་ཕྲིན་ལས་ཀྱི་རིགས་ཏེ། ད་འདི་ཡིན་དུས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་རིགས་ལྔའི་དམ་ཚིག་ཏུ་ཤེས་པར་བྱས་ལ། དེ་ལྟ་བུའི་རིགས་ལྔ་པོ་དེ་ཉིད་ཀྱང་རིགས་བརྒྱ་ནས་འབུམ་སྡེ་དང་གྲངས་མེད་པའི་བར་བཞག་པའི་ཕྱིར། དམ་ཚིག་དག་ཀྱང་དེ་ཡི་རྗེས་སུ་འགྲོ་བའི་རིགས་ལྔའི་དམ་ཚིག་ཏུ་ཤེས་སོ་ཞེས། དམ་ཚིག་དེ་གའི་ཐམས་ཅད་ཚུར་བསྡུས་པ་ཡིན་ན་རིགས་ལྔའི་དམ་ཚིག་ཏུ་ཤེས་དགོས་ཀྱི་རེད། ད་འདི་ནི་རིགས་ལྔ་ཡང་རྡོ་རྗེ་སེམས་དཔའ་རིགས་གཅིག་ཏུ་འདུ་བའི་ཕྱིར། ད་རིགས་ལྔ་དེ་གའི་གསང་ཆེན་ད་རིགས་བརྒྱ་རིགས་གཅིག་ཏུ་འདུས་པ་དེ་རྡོ་རྗེ་སེམས་དཔའ་ཡིན་གསུང་གི་འདུག་བ། དེ་ཡིན་དུས་རྡོ་རྗེ་སེམས་དཔའ་རིགས་གཅིག་ཏུ་འདུ་བའི་ཕྱིར། དམ་ཚིག་ཐམས་ཅད་ཀྱང་བདེ་སྟོང་སྙིང་རྗེ་གཅིག་པུའི་དམ་ཚིག་ཏུ་འདུས་སོ། འོ་ད་ང་རང་ཚོ་དམ་ཚིག་གི་རྣམ་གཞག་མང་པོ་ཅིག་གསུངས་ཡོད་རེད་དེ། དེ་གས་ཐམས་ཅད་ཚུར་མདོར་རིལ་པོ་བསྡུས་ནས་ཉམས་ལེན་འདྲ་པོ་གནང་པ་ཡིན་ན། བདེ་སྟོང་སྙིང་རྗེ་གཅིག་པུའི་དམ་ཚིག་རེད། བདེ་བ་དང་སྟོང་པ་གཉིས་སུ་མེད་པ། དེ་ནི་བདེ་སྟོང་སྙིང་རྗེ་གཅིག་པུའི་དམ་ཚིག་ཏུ་འདུས་སོ། དེ་ཡང་རྒྱུད་ལས། རིགས་ལྔ། རིགས་ནི་ལྔ་པོ་དེ་རྣམས་ལ། སྟོང་ཕྲག་དུ་མ་སྐྱེས་པ་ཉིད། དེ་ཕྱིར་འདི་དག་རང་བཞིན་གཅིག། བདེ་ཆེན་མཆོག་ཏུ་ཕན་པ་ཉིད། ཅེས་སོ། ད་འདི་རིགས་ལྔའི་དམ་ཚིག་དེ་གསུངས་པ་ཡིན་པ་རེད། དེ་ཡིན་དུས་ད། རིགས་ལྔ་པོ་དེ་ཚོ་ལས་དེ་ནི་རིགས་ལྔ་སོ་སོ་ལས་དཔེར་ན་ཨེ་ནི། རིགས་ལྔ་པོ་དེ་ལ་ཡང་ལྔ་ལྔ་དབྱེ་བ། དེ་ལ་ཡང་དེ་ནི་ལྔ་ལྔ་དབྱེ་བ། དེ་འདྲས་བྱེད་དུས་ཙང་ནས་དེ་ནི་རིགས་སྟོང་ཕྲག་མང་པོ་ཆགས་འགྲོ་གི་ཡོད་རེད་པ། རིགས་དེ་ཡིན་ནས་ཐམས་ཅད་ཚུར་མདོར་བསྡུས་ན་ཨེ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་རིགས་ལྔ་པོ་དེའི་ནང་ལ་ཚུར་འདུ་ཐུབ་པ། ཨེ་ནི་རིགས་ལྔ་པོ་དེ་ཡང་ རིགས་ཐམས་ཅད་ཚུར་གཅིག་ཏུ་འདུས་པ་དེ་རྡོ་རྗེ་སེམས་དཔའ་ལ་འདུས་པ་ཡིན་པ། དེ་ཡིན་དུས་ད་ང་ཚོ་བསྲུང་བྱའི་རྣམ་གྲངས་མང་པོ་ཅིག་གསུངས་ཡོད་རེད་དེ། བསྲུང་བྱའི་རྣམ་གྲངས་དེ་གའི་ཐམས་ཅད་ཚུར་མདོར་ཧྲིལ་སུ་བསྡུས་པ་ཡིན་ན་ཨེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་སྒང་ལ་འདུ་ཐུབ་པ་ཅིག་དགོས་ཀྱི་ཡོད་ས་རེད་བ། དེ་ཡིན་པ་འདྲ་དེ་གསུངས་འདུག་ཅེས་སོ། ད་རྩ་བའི་ལྟུང་བ་14་ནི། སློབ་དཔོན་བམ་པའི་ལྷས། བམ་པའི་ལྷས། གང་ཕྱིར་རྡོ་རྗེ་འཛིན་པ་ཡིས། ད་འདི་ང་རང་ཚོ་ནམ་རྒྱུན་གསུང་ཡག་ད་ག་རེད་བ། གང་ཕྱིར་རྡོ་རྗེ་འཛིན་པ་ཡིས། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས། དེ་བས་དེ་ལ་བརྙས་པ་ནི། རྩ་བའི་ལྟུང་བ་དང་པོར་བཤད། བདེ་གཤེགས་བཀའ་ལས་འདས་པ་ནི། ལྟུང་བ་གཉིས་པ་ཡིན་པར་བཤད། རྡོ་རྗེ་སྤུན་ལ་ཁྲོས་པ་ནི། ཉེས་པ་བརྗོད་པ་གསུམ་པ་ཡིན། སེམས་ཅན་རྣམས་ལ་བྱམས་པ་སྤངས། བཞི་པ་ཡིན་པར་རྒྱལ་བས་གསུངས། ཆོས་ཀྱི་རྩ་བ་བྱང་ཆུབ་སེམས། དེ་སྤོང་བ་ནི་ལྔ་པ་ཡིན། རང་ངམ་གཞན་གྱི་གྲུབ་པའི་མཐའ། ཆོས་ལ་སྨོད་པ་དྲུག་པ་ཡིན། ཡོངས་སུ་མ་སྨིན་སེམས་ཅན་ལ། གསང་བ་བསྒྲགས་པ་བདུན་པ་ཡིན། ཕུང་པོ་སངས་རྒྱས་ལྔའི་བདག་ཉིད། དེ་ལ་བརྙས་བྱེད་བརྒྱད་པ་ཡིན། རགས་ཤིང་དག་པའི་ཆོས་རྣམས་ལ། སོམ་ཉི་ཟ་བ་དགུ་པ་ཡིན། སྡུག་ལ་རྟག་ཏུ་བྱམས་ལྡན་པ། བྱིས་པ་དེ་ནི་བཅུ་པར་འདུ། མིང་སོགས་ཕྲ་བའི་ཆོས་རྣམས་ལ། དེ་རྟོག་པ་ནི་11་པ། སེམས་ཅན་དད་དང་ལྡན་པ་ཡི། སེམས་སུན་འབྱིན་པ་12་པ། དམ་ཚིག་ལ་ནི་ཇི་བཞིན་ཉིད། མི་བརྟན་པ་ནི་13་པ། ཤེས་རབ་རགས་ཤིང་བུད་མེད་ལ། སྨོད་པར་བྱེད་པ་14་པ། ཞེས་སོ། ཅེས་དེ་ནི་འདི་རྩ་ལྟུང་14་དེ་རེད་འདུག་ད་རྩ་ལྟུང་14་དེ་སྤྱིར་བཏང་གི་ང་རང་ཚོ་དབང་ནི་མང་པོ་ཞུས་ཚར་རེད། དེ་ཡིན་དུས་ད་རྩ་ལྟུང་14་ཟེར་མཁན་དེ་ཚོ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་ང་རང་ཚོ་འདི་བལྟས་ཚེ། ད་ལྟ་འདི་འགྲེལ་བྱེད་ཀྱི་ནང་ལ་རྩ་ལྟུང་14་དེའི་འགྲེལ་པ་དེ་བལྟས་ཚེ་གསལ་པོ་འདྲ་པོ་གསུངས་འདུག་འདི་མ་གཅིག་ཞུས་བཞག་ན་ཡག་པོ་འདུག་བསམ་གྱི་འདུག་དེ་ནི། བཅོམ་ལྡན་འདས་རྩ་བའི་དམ་ཚིག་གི་རྩ་བར་གྱུར་པ་གང་ལགས་པ་བསྟན་དུ་གསོལ། བཀའ་སྩལ་པ། སེམས་དཔའ་ཆེན་པོ་ཁྱོད་ཀྱིས་རྩ་བའི་དམ་ཚིག་དྲིས་པ་ལེགས་སོ། ཉོན་ཅིག་གསུངས་རེད། དམ་ཚིག་ཐམས་ཅད་ཀྱི་རྩ་བར་གྱུར་པ་ནི། རྡོ་རྗེ་སློབ་དཔོན་གྱི་སྐུ་གསུང་ཐུགས་ཀྱི་ཆེ་བའི་ཡོན་ཏན་བཟུང་ཞིང་ནམ་ཡང་སྨད་པར་མི་བྱ་བ་དང་ཟེར། ད་གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས་གསུང་ཡ་འདི་ད་འདི་གསུངས་འདུག་ག་རྡོ་རྗེ་སློབ་དཔོན་གྱི་སྐུ་གསུང་ཐུགས་ཀྱི་ཆེ་བའི་ཡོན་ཏན་བཟུང་ཞིང་ནམ་ཡང་སྨད་པར་མི་བྱ་བ་དང་ཟེར། དེ་ནི་རང་ལ་ཅིག་དབང་བསྐུར། དེ་ནི་རྒྱུད་བཤད། དེ་འདྲས་ཀྱི་དེ་ནི་རྩ་བའི་བླ་མ་དེ་ཚོ་ཨེ་ནི་ནམ་ཡང་སྨད་པར་བྱེད་རུང་གི་མ་རེད། སློབ་དཔོན་གྱི་མདུན་དུ་ཚུལ་བཞིན་མ་ཡིན་པའི་སྤྱོད་པ་སྤངས་ཏེ། ཚིག་འཁྱལ་པ་དང་ངག་རྩུབ་མོ་དང་ཕྲ་མ་དང་འགྱོད་བཤགས་དང་རྫུན་དུ་སྨྲ་བ་དང་གཟུ་ལུམ་དང་རས་ཆོད་དང་ནང་ཆེན་ལབ་པར་བྱ་བ་མ་ཡིན་ནོ། འདི་ལྟ་སྟེ་དཔེར་ན། འདོད་པའི་ཁམས་དང་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ཀྱི་སེམས་ཅན་ཐམས་ཅད་དུས་གཅིག་ཏུ་བསད་པ་བས་ནི། རྡོ་རྗེ་སློབ་དཔོན་གྱི་བ་སྤུའི་ཁུང་བུ་གཅིག་ལ་སྨད་པའི་ཆ་ལ་གྲངས་སུ་མི་འགྲོ་ཞིང་། བྱེ་བ་བརྒྱའི་ཆར་ཡང་མི་འགྲོ་ཞིང་། བྱེ་བ་བརྒྱ་སྟོང་གི་ཆར་ཡང་མི་འགྲོའོ་ཞེས་གསུངས་པའོ། ད་འདི་རྩ་ལྟུང་དང་པོ་དེ་བྱེད། དེ་བཞིན་དུ་བདེ་བར་གཤེགས་པའི་བཀའ་ལ་མ་གུས་ཤིང་དེ་ལས་འདས་པ་དང་། ད་དེ་རྩ་ལྟུང་གཉིས་པ་རེད་བ། བདེ་གཤེགས་བཀའ་ལས་འདས་པ་ནི་ལྟུང་བ་གཉིས་པ་ཡིན་པར་བཤད་གསུངས་པ་དེ། རྡོ་རྗེ་སྤུན་ལ་ཁྲོས་ཤིང་ཉེས་པ་བརྗོད་པ་དང་ཞེས། རྡོ་རྗེ་སྤུན་ལ་ཁྲོས་པ་ནི་ཉེས་པ་བརྗོད་པ་གསུམ་པ་ཡིན་གསུངས། འདི་རེད། སེམས་ཅན་རྣམས་ལ་བྱམས་སེམས་སྤངས་པ་དང་། སེམས་ཅན་རྣམས་ལ་བྱམས་པ་སྤོང་གསུངས་པ་དེ་ཡིན་པ་རེད། དེ་ནི་དོན་དམ་པ་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྤངས་པ་དང་། དེ་ནི་ཨེ་ནི་དོན་དམ་པ་ཨེ་ནི་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྤངས་པ་ཟེར་དེ། དེ་ད་སྤྱིར་བཏང་གི་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་མཚམས་གཅིག་ཏུ་ཨེ་ནི་ད་ག་རེ་ཟེར་དགོས་རེད། ད་ཀུན་ད་ཐིག་ལེ་ལས་གོ་ཡ་དེ་འདྲ་ཞིག་ཡོད་ཡིན་པར་སེམས་སྤངས་པ་དང་། ལམ་འཚོལ་བ་མུ་སྟེགས་པ་དང་། ལམ་ལ་ཞུགས་པ་ཉན་ཐོས། ལམ་ཆེན་པོ་བྱང་ཆུབ་སེམས་དཔའི་གྲུབ་མཐའ་དག་གང་ཡང་རུང་བ་ལ་སྨད་པ་དང་། ད་དེ་འདྲ་ཡིན་དུས་ཨེ་ནི་ཆོས་ལ་སྨོད་པ་དྲུག་པ་ཡིན་གསུང་ཡ་འདི། ཨེ་ནི་ཕྱི་རོལ་པ་ཡང་ལམ་འཚོལ་ཕྱིར། ཨེ་ནི་གང་ཕྱིར་དེ་ལ་སྨད་མི་བྱ་གསུངས་འདུག་ག་དེ་ཡིན་དུས་ང་རང་ཚོ་དཔེར་ན་ཕྱི་རོལ་པ་རེད་ཅེས་དེ་ཚོ་ལས་གཅིག་པ་ཨེ་ནི་ངན་སྨྲས་དང་ཟུར་ཟ་ལ་སོགས་པ་བྱས་ནས་སྨད་པ་ཡིན་ན། ཨེ་ནི་གསང་སྔགས་ཀྱི་དམ་ཚིག་ནས་བཤད་ན་འགྲིག་གི་མེད་པ་རེད་འདུག་ག་དེ་ཡིན་དུས་ཨེ་ནི་དེ་ཚོ་ལ་ཡང་སྨད་ཡག་དེ་འགྲིག་གི་མ་རེད་གསུངས་འདུག་སྣོད་དང་ཆོ་གས་མ་སྨིན་པ་ལ་གསང་བ་བསྒྲགས་པ་དང་། ད་སྤྱིར་བཏང་གི་དབང་བསྐུར་རྒྱུད་བཤད། ད་དེ་འདྲས་ཀྱི་བྱེད་པའི་སྣོད་ དེ་སྔོན་ལ་ཅིག་དཔེར་ན་སྨིན་བྱེད་ཀྱི་དབང་བསྐུར་སྔོན་དུ་མ་སོང་བསྡད་པའི་གང་ཟག་ལ་དེ་ནི་ཅིག་རྒྱུད་ལ་སོགས་པ་དེ་འདྲའི་གི་གསང་བའི་གནས་དེ་འདྲ་བཤད་པ་ཡིན་ན། དེ་ནས་གསང་བ་བསྒྲགས་པའི་ཉེས་པ་དེ་ཡོང་གི་ཡོད་ས་རེད། དེ་ཡིན་དུས་ཆོ་གས་མ་སྨིན་པ་ལ་གསང་བ་བསྒྲགས་པ་དང་། ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་རིགས་ལྔ་དང་ཡུམ་བཞི་དང་བྱང་ཆུབ་སེམས་དཔའི་བདག་ཉིད་དུ་གནས་པ་ཐ་མལ་དུ་འཛིན་ཅིང་དཀའ་ཐུབ་ཀྱིས་གདུང་བ་དང་། ད་ཕུང་པོ་སངས་རྒྱས་ལྔའི་བདག་ཉིད་དེ་ལ་མཉེས་ཤིང་དགྱེས་པ་ཡིན་གསུང་ཡ་དེ་རེད་བ། དེ་ཡིན་དུས་ང་རང་ཚོ་ཕུང་པོ་ལྔ་རྒྱལ་བ་རིགས་ལྔ། ཨ་ནི་སྐྱེ་མཆེད་ཐམས་ཅད་ཅིག་དེ་ནི་བྱང་ཆུབ་སེམས་དཔའ་དང་སེམས་མ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ཤ་ཁྲག་རུས་ལ་སོགས་པ་འདི་གའི་ཐམས་ཅད་ཀྱང་ཡུམ་བཞིའི་བདག་ཉིད་ཡིན་པ་ད་དེ་འདྲ་གསུངས་ཡོད་རེད་བ། དེ་ཡིན་དུས་དེ་འདྲ་ལ་ཡང་དེ་ནི་ཐ་མལ་དུ་འཛིན་ཅིང་དཀའ་ཐུབ་ཀྱིས་གདུང་ནས་ལུས་ལ་ཡང་རང་གིས་རང་གི་མནར་གཅོད་བཏང་ཡག་དང་། ཨ་ནི་དེ་ལ་ཡང་ཅིག་གདུང་བ་སྐྱེ་ཡག་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་དེ་ཡང་འགྲིག་གི་མེད་པ་རེད་གསུངས་རེད། དཀའ་ཐུབ་ཀྱིས་གདུང་བ་དང་། རང་བཞིན་གྱིས་དག་པའི་ཆོས། དབུ་མ་ཆེན་པོའམ་ཕྱག་རྒྱ་ཆེན་པོའི་དོན་ལ་ཐེ་ཚོམ་ཟ་བ་དང་། ད་དཔེར་ན། ཆོས་ཐམས་ཅད་ཀྱི་རང་བཞིན་གནས་ལུགས་སྟོང་པ་ཉིད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲའི་གི་ཅིག་ཟབ་མོ་དབུ་མའི་ལམ་སྟོན་པ་དེ་འདྲའི་ལས། དེ་ནི་ད་དེ་དེ་འདྲ་ཡིན་ནམ་མ་ཡིན་ནམ་བསམ་པའི་ཐེ་ཚོམ་ཟ་ཡག་དང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ། འོད་གསལ་འགྲོ་འོང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་ཚོའི་གནས་ལུགས་ལས་ཐེ་ཚོམ་ཟ་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། དེ་ནི་ད་འདི་རྩ་ལྟུང་གཅིག་ཆགས་ཀྱི་འདུག་བ། འདི་ཡིན་པ་འདྲ། གདུག་པ་ཅན་ཞི་བས་མི་འདུལ་བ་རྣམས་ལ་བྱམས་ཤིང་ཚར་མི་གཅོད་པ་དང་། གདུག་ལ་རྟག་ཏུ་བྱམས་ལྡན་པ་བྱིས་པ་དེ་ནི་སྤྱོད་པར་འདོད་གསུང་ཡ་རེད་ཡིན་པ་རེད། ཚར་མི་གཅོད་པ་དང་ཟེར་ད་འདི་ཡང་འདི་ཡིན་པ་འདྲ། སོ་སོ་རང་ཉིད་ལ་དེ་འདྲས་ཀྱི་སྔགས་ཀྱི་ནུས་པ་ལ་སོགས་པ་ཆེན་པོ་བྱས་ནས་གདུག་པ་ཅན་དེ་གའི་ཚར་གཅོད་པའི་ནུས་པ་ཡོད་བཞིན་དུ་ཚར་མ་བཅད་པ་ཡིན་ན་དེ་ཉེས་པ་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་ཡང་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རང་ལ་ཡང་དེ་འདྲའི་ཚར་གཅོད་རྗེས་འཛིན་བྱེད་ཡག་གི་ནུས་པ་གང་ཡང་མེད་བཞིན་དུ་དེ་ནི་ཚར་མ་བཅད་ནས་ཀྱི། ད་ཉེས་པ་ཕོག་ཡག་ཟེར་མཁན་ཡོད་ས་མེད་པ་འདྲ། དེ་ཡིན་དུས་ཚར་མི་གཅོད་པ་དང་། དོན་དམ་པའི་བདེན་པ་སྤང་བླང་ཐམས་ཅད་དང་བྲལ་བ་ལ། ཡིན་མིན་དང་དགག་སྒྲུབ་ཏུ་རྟོག་པ་དང་། ད་འདི་གསུང་ཡ་དེ་ཡིན་པ་རེད། མིང་སོགས་བྲལ་བའི་ཆོས་རྣམས་ལ། དེར་རྟོག་པ་ནི་11པ་གསུང་ཡ་དེ་ཡིན་པ་འདྲ། ཨ་ནི་དོན་དམ་པའི་བདེན་པ་དེ་སྤང་བླང་ཐམས་ཅད་བ། ཡིན་མིན་དགག་སྒྲུབ་ཀྱི་རྟོག་པ། ད་གཟུང་འཛིན་གྱི་སྤྲོས་པའི་ཡུལ་ལས་འདས་པ་ཅིག་ཡིན་བཞིན་དུ་ཨ་ནི་གཟུང་འཛིན་གྱི་སྤྲོས་པའི་དབང་དུ་འཛིན་པ་ཡིན་ན་ཨ་ནི་དེ་ཆགས་ཀྱི་རེད་གསུང་གི་ཡོད་ས་རེད། རྟོག་པ་དང་། ལས་དང་པོ་པ་ཟབ་མོའི་དོན་ལ་སྐྲག་པ་ལ། བརྟུལ་ཞུགས་ཀྱི་སྤྱོད་པ་བསྟན་ནས་སུན་འབྱིན་པ་དང་། ད་ལས་དང་པོ་པའི་གང་ཟག་དེ་ཚོ་ལ་དེ་ནི་ཡང་གསང་སྔགས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ། དེ་འདྲས་བསྟན་ནས་ཨ་ནི་དེ་ཚོ་གསང་སྔགས་ལ་ལོག་ལྟ་སྐྱེ་ཡག་ལ་སོགས་པའི་གཞི་ཆགས་པ་ཡིན་ན་དེ་ཡང་དེ་ནི་རྩ་ལྟུང་གཅིག་ཆགས་ཀྱི་ཡོད་རེད་གསུང་གི་ཡོད་པ་འདྲ། བུམ་དབང་གི་དམ་ཚིག་ལྷ་ཡི་རྣལ་འབྱོར་བསྒོམ་ཞིང་ཕྱག་རྒྱ་འཆང་བ། ད་འདི་བུམ་པའི་དབང་འདི་ཐོབ་ནས་ཨ་ནི་རང་ལུས་ཡི་དམ་གྱི་ལྷ་བསྒོམ་ཡག་དང་། དེ་ནི་ལྷའི་ཕྱག་མཚན་ལ་སོགས་པ་དེ་ཚོ་ཉར་ཡག་ལ་སོགས་པ་ཕྱག་རྒྱ་འཆང་བ་དང་། གསང་དབང་གི་དམ་ཚིག་རྩ་རླུང་ཐིག་ལེ་བསྒོམ་པ། ཤ་ལྔ་དང་བདུད་རྩི་ལྔ་ལ་སྤྱོད་པ། ད་གསང་བའི་དབང་ཞུས་ནས་དམ་ཚིག་དེ་ལ་ཡང་ཨ་ནི་ཅིག་ལམ་རྩ་རླུང་ཐིག་ལེ་ལ་ཉམས་ལེན་བྱེད་ཡག་དང་། དེ་ནི་ཤ་ལྔ་བདུད་རྩི་ལྔ་ལ་ལོངས་སྤྱོད་ཡག་དེ་ཚོ་བྱེད་མ་ཐུབ་པ་ཡིན་ན་དེ་ཡང་དེ་ནི་རྩ་ལྟུང་ཆགས་ཀྱི་ཡོད་ས་རེད་བ། ཤེས་རབ་ཡེ་ཤེས་ཀྱི་དམ་ཚིག་བདེ་སྟོང་གི་ཉམས་མྱོང་དང་མ་བྲལ་བར་བྱ་བ། དབང་བཞི་པའི་དམ་ཚིག་སྟོང་པ་ཉིད་ཀྱི་དོན་རྟོགས་པར་བྱ་བ་རྣམས་ལས་འགལ་བ་དང་། བུད་མེད་ཐམས་ཅད་རིགས་ལྔའི་ཕྱག་རྒྱར་གསུངས་ཤིང་། གསང་བ་དང་ཤེས་རབ་ཡེ་ཤེས་ཀྱི་དུས་ན་བདེ་སྟོང་གི་ཡེ་ཤེས་སྟེར་མཁན་ཡིན་པས། བུད་མེད་ཤེས་རབ་ཀྱི་རང་བཞིན་ལ་སྨོད་པ་སྟེ། ད་འདི་ཤེས་རབ་རང་བཞིན་བུད་མེད་ལ་སྨོད་པར་བྱེད་པ་14པ་གསུང་ཡ་དེ། འོ་ད་འདི་དེ་འདྲ་ཞིག་གསུངས་འདུག་དེ་ནས་སློབ་དཔོན་དཔའ་བོས་རྒྱུད་ཀྱི་དོན་བསྡུས་པ་ལས། དམ་ཚིག་དག་དང་མི་ལྡན་པ། ད་འདི་ཡན་ལག་གི་དམ་ཚིག་ཡན་ལག་གི་ཉེས་བྱས་ཡིན་པ་རེད། ཡན་ལག་གི་ཉེས་བྱས། ད་ད་ལྟ་རྩ་ལྟུང་14འི་སྒང་ལ་ཡན་ལག་གི་ཉེས་བྱས་ནི། སློབ་དཔོན་དཔའ་བོས་རྒྱུད་ཀྱི་དོན་བསྡུས་པ་ལས། དམ་ཚིག་དག་དང་མི་ལྡན་པའི། རིག་མ་བསྟེན་ལ་དགའ་བ་ནི། ཡན་ལག་ཉེས་པ་དང་པོར་བཤད། ཚོགས་ཀྱི་འཁོར་ལོར་རྩོད་པ་ནི། ཡན་ལག་ཉེས་པ་གཉིས་པར་བཤད། མ་བསྲུངས་པ་ཡི་རིག་མ་ལ། སྔགས་པས་བདུད་རྩི་ཐོབ་བྱེད་པ། ཡན་ལག་ཉེས་པ་གསུམ་པ་ཡིན། གསང་སྤྱོད་ཡན་ལག་ཤེས་གྱུར་ཀྱང་། གཞན་ལ་མི་སྟོན་ཤེས་རབ་ངན། ཡན་ལག་ཉེས་པ་བཞི་པ་ཡིན། དད་པས་སེམས་ཅན་ཆོས་ཀྱི་རྒྱུ། གཞན་གྱིས་གཏམས་ཀྱི་བྱང་ཆུབ་སེམས། ཡན་ལག་ཉེས་པ་ལྔ་པ་ཡིན། ཉན་ཐོས་ནང་དུ་ཞག་བདུན་འདས། ཡན་ལག་ཉེས་པ་དྲུག་པ་ཡིན། རྣལ་འབྱོར་ཡེ་ཤེས་མི་ཤེས་པར། ང་ནི་སྔགས་པ་ཡིན་ཟེར་བ། ཡན་ལག་གཉིས་པ་སྡོམ་པ་ཡིན། སྣོད་མིན་པ་ཡི་སེམས་ཅན་ལ། ཕྱི་ཡི་ཆོས་བཤད་ཡིན་པ་ལས། གསང་བའི་ཆོས་རྣམས་བཤད་པ་ནི། ཡན་ལག་གཉིས་པ་བརྒྱད་པ་ཡིན། ཞེས་དང་། ད་འདི་རྩ་ལྟུང་གི་རྗེས་ལ་ཡང་དེ་ནི་ཡན་ལག་གི་ཉེས་བྱས་བརྒྱད་གསུངས། འདི་གས་དེ་ཡན་ལག་གི་ཉེས་པ་བརྒྱད་རེད་གསུངས་རེད། ཞེས་དང་། ཨ་ནི་ད་དུས་འཁོར་རྩ་རྒྱུད་ལས། རང་ལྷ་བླང་དོར་ལྟུང་བ་མིག་དེ་ཉིད་དོན་དེ་རི་བོང་ཅན། ལྷ་ཞེན་དགའ་བ་ཡོན་ཏན་ནོ། རིག་བྱེད་དངོས་ལ་ཞེན་པ་ཡིན། མ་རྫོགས་རྫོགས་བྱེད་མདའ་ཡིན་ནོ། འཇིག་རྟེན་མཆོད་ཕྱིར་དབང་པོ་སྟེ། ཁྱད་དུ་གསོད་པ་ཡང་ནི་རིག་གོང་མིན་ཚུལ་མཐུན་བཀྲ་ཤིས་སོ། ཕྲིན་ལས་མ་གཏོགས་ཟ་ཞིང་ཕྲ། དོན་མེད་གནས་པ་མཆོག་ཡིན་ནོ། རྩ་བ་གཏོང་བ་དྲག་པོ་སྟེ། དམན་པའི་སྤྱོད་པ་ཉི་མའོ། ཟང་ཟིང་རྟོག་པ་ཡན་ལག་གོ། ཡོངས་སུ་མི་འཛིན་པ་ཞེས་བྱ། རང་ཆོས་དོར་བ་ཚེགས་ཀྱི་དགྲ། ཞེས་དང་། ད་འདི་འགྲེལ་ཆེན་ནང་ནས་ཏོག་ཙམ་ཞེ་སར་འགྲེལ་གྱི་འདུག་འདིའི་ནང་ལ་མ་ཏོག་ཙམ་གོ་ཁག་པོ་འདྲ་པོ་ཞིག་འདུག་དེ་ཡིན་ནའི་ད་འདི་སྤྱིར་བཏང་འགྲེལ་ཆེན་ནང་ནས་གསུང་ཡ་དེ་འདི་འདྲ་ཞིག་གསུངས་འདུག་དང་པོ་དེ་ལ་ཡ་དེ་ནས་རང་ལྷ་བླང་དོར་ལྟུང་བ་མིག་ཟེར་ཡ་འདི། རང་ལྷ་བླང་དོར་ཟེར་ཡ་དེ་ལ་ཡ་དེ་ནས་འགྲེལ་པ་དེ་འདི་འདྲ་ཅིག་གསུངས་འདུག་རང་གི་ཡི་དམ་ལྷ་སྔ་མ་དེ་སྤངས་ཏེ། དེ་བས་ཕྱི་མ་འདི་བཟང་ངམ་སྙམ་ནས་བླང་དོར་བྱས་ན་དང་པོའོ། ད་འདི་རང་སྤྱིར་བཏང་ང་རང་ཚོ་ཡི་དམ་ལྷ་ལ་སྤོང་ལེན་བྱེད་པ་ཟེར་མཁན་འདི་ཡང་དམ་ཚིག་ཉམས་ཡག་གི་རྒྱུ་གཅིག་ཆགས་ཀྱི་ཡོད་ས་རེད། དཔེར་ན་སྔ་མོ་ཡི་དམ་གཞན་ཅིག་བསྟེན་པ་ཡིན་ན་ད་ཕལ་ཆེར་ད་ཡི་དམ་འདི་ལས་ད་ཡི་དམ་ཕྱི་མ་རྗེས་སུ་ཡི་དམ་གཞན་དག་ཅིག་བསྒྲུབས་ན་ཡག་ག་མེད་འགྲོ་བསམ་པ་འདྲ་པོ་བྱས་ནས་ཡི་དམ་ལྷ་ལ་ཡང་བཟང་ངན་དང་སྤང་བླང་འདྲ་པོ་བྱས་པ་ཡིན་ན་དེ་ཡང་ང་ཚོ་ལྟུང་བ་ཆགས་ཡག་གི་གཞི་གཅིག་ཆགས་ཀྱི་ཡོད་ས་རེད། དེ་ནས་ལྟུང་བ་མིག་ཟེར་ཡ་འདི་དེ་ལ་ཡང་དེ་གསུངས་འདུག་ཟླ་བ་གཅིག་གི་བར་དུ་ལུས་ཀྱི་མཆོད་གཏོར་ངག་གི་བཟླས་བརྗོད་ཡིད་ཀྱི་སྒོམ་པ་དང་བྲལ་ན་གཉིས་པའོ་ཟེར་བྱས་ནས་གཉིས་པ་དེ་མིག་ཟེར་ཡ་དེ་གཉིས་ལ་གོ་གི་ཡོད་ས་རེད། གཉིས་པ་ཡིན་པ་འདྲ། ལྟུང་བ་མིག་ཟེར། ལྷ་ཞེན་དགའ་བ་ཡོན་ཏན་ནོ། ད་ལྷག་པའི་ལྷ་ཡོད་བཞིན་དུ་མུ་སྟེགས་ཀྱི་ལྷ་གཞན་ལ་དགའ་བར་མཛད་ན་གསུམ་པའོ་ཟེར་དུས། དེ་ལ་ཡང་དེ་ནི་རང་ལ་ཡང་རྩ་བའི་ཅིག་ཡི་དམ་གྱི་ལྷག་པའི་ལྷ་ཡོད་པ་ཡིན་ན་ཡང་དེ་ནི་ཡང་ཕྱི་རོལ་མུ་སྟེགས་པའི་ལྷ་ལ་སོགས་པ་དེ་འདྲའི་གཞན་དག་ལ་ཡང་དགའ་བ་བྱས་ནས་དེ་འདྲའི་དགའ་བར་མཛད་ན་དེ་ནི་གསུམ་པ་དེ་ཆགས་ཀྱི་ཡོད་རེད། ལྷ་ཞེན་དགའ་བ་ཡོན་ཏན་ནོ། རིག་བྱེད་དངོས་ལ་ཞེན་པ་ཡིན་ཟེར་ཡ་དེ་ད་འདི་གསུངས་འདུག་རིག་བྱེད་དངོས་ལ་ཞེན་པ་ཡིན་ཟེར་དུས། ཡི་དམ་གྱི་ལྷ་སྒྱུ་མ་ལྟ་བུ་མ་ཞེན་པར་མངོན་པར་ཞེན་ན་བཞི་པའོ། རིག་བྱེད་ཟེར་དེ་བཞི་ལ་གོ་གི་ཡོད་ས་རེད། ད་ཡི་དམ་གྱི་ལྷ་དེ་ལྷ་སྐུ་སྒྱུ་མ་འཇའ་ཚོན་ལྟ་བུ་ཡིན་པ་མ་ཞེན་པ། ད་དེ་ལ་ཡང་བདེན་པར་གྲུབ་པ་ཨ་འཐས་སུ་འཛིན་པ། ད་དེ་འདྲའི་ཅིག་ལ་མངོན་པར་ཞེན་པ་ཡིན་ན་བཞི་པ་རེད། དབང་མ་ཐོབ་རྒྱུད་མ་མཉེས་གདམས་ངག་མ་ནོས་པ་སྔགས་པ་ཡིན་ནོ་ཞེས་རྟོག་ན་ལྔ་པའོ། རིག་བྱེད་དངོས་ལ་ཞེན་པའོ། མ་རྫོགས་རྫོགས་བྱེད་མདའ་ཡིན་ནོ་ཟེར་ཡ་དེ་ལ་དོན་དག་འདྲ་པོ་དེ་འདི་གསུངས་འདུག་ག་རང་དབང་མ་ཐོབ་རྒྱུད་མ་མཉེས། གདམས་ངག་མ་ནོས་པ་ལ་ད་དུང་རང་ཉིད་ད་ང་སྔགས་པ་ཅིག་ཡིན། གསང་སྔགས་རིག་པ་འཛིན་པ་ཡིན་ཟེར་ནས་སྔགས་པ་ཡིན་ནོ་ཞེས་རྟོག་ན་ཨ་ནི་དེ་ལྟུང་བ་ལྔ་པ་དེ་ཆགས་ཀྱི་རེད་གསུང་གི་ཡོད་ས་རེད། འཇིག་རྟེན་མཆོད་ཕྱིར་དབང་པོ་སྟེ་ཟེར་ཡ་དེ་དྲུག་སྟེ། འཇིག་རྟེན་འདི་ཡི་ཕྱིར། བྱང་ཆུབ་ཡལ་བར་འདོར་བ་དང་། བྱང་ཆུབ་ཀྱི་སེམས་དང་མི་ལྡན་པའི་གསང་སྔགས་ཉམས་སུ་ལེན་ན་དྲུག་པའོ་ཟེར། ད་འདི་ཕྱོགས་གཉིས་ནས་རེད་འདུག་བ། གཅིག་ནས་ང་རང་ཚོ་གསང་སྔགས་ཀྱི་ཆོས་ག་རེ་སྒྲུབ་པ་ཡིན་ནའི་དེ་ཐར་པ་ཐམས་ཅད་མཁྱེན་པའི་ལམ་གྱི་ཆེད་དུ་མ་ཡིན་པ། ཨེ་ནས་བྱང་ཆུབ་དེ་ཡལ་བར་དོར་ནས་འཇིག་རྟེན་ཚེ་འདིའི་ཨེ་ནས་ཅིག་ཁེ་ཕན་སྙན་གྲགས་ལ་སོགས་པ་དེ་འདྲའི་སྒྲུབ་ཡག་གི་ཆེད་དུ་བྱས་པ་དེ་གཅིག་ཆགས་ཀྱི་ཡོད་ས་རེད། གཉིས་དེ་ག་རེ་རེད་ཟེར་ན། ང་རང་ཚོ་བྱང་ཆུབ་ཀྱི་སེམས། ཐོག་མར་ཀུན་སློང་བྱང་ཆུབ་ཀྱི་སེམས་དང་མི་ལྡན་པའི་སྒོ་ནས་གསང་སྔགས་ཀྱི་ཆོ་ག་ལ་སོགས་པ་ཉམས་སུ་ལེན་ན་དེ་ཡང་དྲུག་པ་ཆགས་ཀྱི་རེད་གསུངས་པ་ཡོད་ས་རེད། ཉམས་སུ་ལེན་ན་དྲུག་པའོ་ཟེར་བྱས། ད་འདི་ནི། ཁྱད་དུ་གསོད་པ་ཡང་ནི་རི་ཟེར་ཡ་འདི་ད་བདུན་པ་དེ། རི་ཟེར་མཁན་འདི་བདུན་པ་དེ་ལ་གོ་གི་ཡོད་ས་རེད། སྔགས་ལ་བརྟེན་ནས་སྡོམ་པ་འོག་མ་ཁྱད་དུ་གསོད་ན་བདུན་པའོ། ད་རང་ཉིད་གསང་སྔགས་ཀྱི་ད་དེ་འདྲའི་ལམ་ཉམས་ལེན་བྱེད་མཁན་ཡིན་ཟེར་ནས་ཨ་ནི་སྡོམ་པ་འོག་མ་ལ་ཁྱད་གསོད་འདྲ་པོ་བྱས་ནས་རེད་བ། ཨ་ནི་དེ་འདྲ་བྱས་ན་དེ་ནི་བདུན་པ་ཆགས་ཀྱི་རེད། རྙེད་པ་དང་བཀུར་སྟིའི་ཕྱིར་ཡོན་ཏན་དང་ནུས་པ་མེད་པ་ལ་ཡོད་པར་མཐོང་ན་དགྱེས་པའོ། གོང་མའི་ཚུལ་དང་བཀྲ་ཤིས་སོ་ཟེར་ཡ་དེ་གསུང་གི་ཡོད་ས་རེད། ད་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་དང་དེ་ནི་ཅིག་གཞན་གྱི་བཀུར་སྟི་ལ་སོགས་པ་ཐོབ་པའི་ཕྱིར་དུ་རང་ཉིད་ལ་ཡོན་ཏན་དང་ནུས་པ་གང་ཡང་མེད་ཀྱང་དེ་ནི་ཡོད་མདོག་མདོག་འདྲ་པོ་བྱས་ནས་ཡོད་པའི་ཚུལ་སྟོན་པ་ཡིན་ན་དགྱེས་པ་རེད། བསྙེན་པ་ལ་ནུས་པ་མ་མཐོང་བར་རྒྱུད་ནས་གསུངས་པའི་ཕྲིན་ལས་བསྒྲུབས་ན་མགུ་བའོ། ཕྲིན་ལས་མ་གཏོགས་ཟ་ཞེས་གྲགས་ཟེར་ཏེ་ཟ་ཟེར་མཁན་དེ་མགུ་བ་ཡིན་པ་འདྲ། ད་འདི་རང་གི་ཅིག་ལས་རུང་གི་བསྙེན་པ་ལ་སོགས་པ་དེ་འདྲ་གང་ཡང་མ་མཐོང་བར་ཨ་ནི་ཅིག་རྒྱུད་ནས་གསུངས་པའི་ཕྲིན་ལས་འདི་གས་དེ་སྒྲུབ་ཐུབ་ཀྱི་རེད་བསམ་ནས་བསྒྲུབས་པ་ཡིན་ན་དེ་ནི་མགུ་བ་ཆགས་པ་རེད་ཟེར་བྱས་ནས་མགུ་བའོ། དོན་མེད་གནས་པ་མཆོག་ཡིན་ནོ་ཟེར་ཡ་དེ། ད་འདི་10་པ་འདི་རེད་འདུག་བ། རྨི་ལམ་གྱི་དབང་མ་ཐོབ་ནས་བསྐྱེད་རྫོགས་ཉམས་སུ་ལེན་ན་10་པའོ། ད་སྤྱིར་བཏང་གི་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད་ད་དེ་འདྲས་ཅིག་རྨི་ལམ་སྨིན་བྱེད་ཀྱི་དབང་དེ་སྔོན་དུ་མ་སོང་བ། ཨ་ནི་ཅིག་ད་སེ་རང་གི་ཅིག་ད། དེང་སང་ཡིན་ན་དཔེར་ན་དྲ་རྒྱ་དང་དེ་འདྲའི་སྒང་ནས་འཚོལ་ཡ་ཡོད་རེད་བ། ཨ་ནི་ལྷའི་ཅིག་སྒྲུབ་ཐབས་རིལ་བུ་དེ་འདྲའི་མ་དེ་ཕབ། ཨ་ནི་དེ་འདྲས་སོ་སོ་དབང་ནི་ཐོབ་ཡོད་མ་རེད། ལུང་ནི་ཐོབ་ཡོད་མ་རེད། གང་ཐོབ་ཡོད་མ་རེད། དེ་སོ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 ་ཉམས་སུ་འདྲ་བོ་ཅིག་ལེན་ག་བྱས་པ་དེ་འདྲས་བྱས་པ་ཡིན་ན་དེ་ནི་བསྐྱེད་རྫོགས་ཉམས་སུ་ལེན་ན་10་པ་ཆགས་འགྲོ་གི་རེད་གསུངས་འདུག་རྩ་བ་གཏོང་བ་དྲག་པོ་སྟེ་གསུངས་རེད། དྲག་པོ་ཟེར་མཁན་དེ་11་གི་དོན་དག་ཡིན་པ་འདྲ། གཞན་དོན་ནུས་བཞིན་དུ་རྩ་བ་བཏང་ནས་སེམས་ཅན་ཡལ་བར་འདོར་ན་11་པའོ་ཟེར། ད་སྔར་རང་ཉིད་སེམས་ཅན་གཞན་གྱི་དོན་སྒྲུབ་པའི་ནུས་པ་ཡོད་བཞིན་དུ་དེ་ནི་སེམས་ཅན་ཡལ་བར་འདོར་ན་ཨ་ནི་ཡང་དེ་ལྟུང་བ་11་པ་ཆགས་ཀྱི་རེད། རྩ་བ་གཏོང་བ་དྲག་པོ་སྟེ་དམན་པའི་སྤྱོད་པ་ཉི་མའོ་ཟེར། ད་ཉི་མ་དེ། ཉི་མ་དེ་12་ལ་ཡང་གོ་གི་འདུག་བ། ཉི་མ་དེ་12་ལ། དབང་བཞི་རྫོགས་པར་ཐོབ་ཅིང་དོན་ཉམས་སུ་ལེན་ཤེས་ནས་ཉན་ཐོས་ཀྱི་སྤྱོད་པ་སྐྱོང་ན་12་པའོ་གསུངས། ད་ང་རང་ཚོ་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། དེ་ནི་ཚིག་དབང་རིན་པོ་ཆེ་དང་བཅས་དབང་བཞི་མཐའ་དག་ཡོངས་སུ་རྫོགས་པ་ཐོབ་ཡོད་རེད། ཨ་ནི་ཐོབ་པ་ཡིན་ན་ཡང་ཉམས་སུ་ལེན་ཤེས་པ་བྱས་རེད་བ། ད་ཅིག་དབང་ཐོབ་པ་ཙམ་དུ་མ་ཟད་པའི་དེ་ནི་ཅིག་ད་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཁྲིད་ལ་སོགས་པ་ཞུས་ནས་ཉམས་སུ་ལེན་ཤེས་བཞིན་དུ་དེ་ནི་དབང་བཞིའི་དོན་དེ་ག་ཉམས་སུ་མ་ལེན་པ་བྱས། དེ་ནི་ཅིག་ཉན་ཐོས་ཀྱི་སྤྱོད་པ་ལ་སོགས་པ་སྐྱོང་ན་དེ་ནི་12་པ་ཆགས་པ་རེད་གསུངས་འདུག་ཟང་ཟིང་རྟོག་པ་ཡན་ལག་གོ། 13་རེད་འདུག་ད་འདི་13་པ་དེ། འཇིག་རྟེན་གྱི་ཆོས་ལ་མངོན་པར་ཆགས་ནས། སྒྲུབ་པ་ཡལ་བར་དོར་ཏེ་ཟང་ཟིང་ལྷུར་བྱེད་ན་13་པའོ་ཟེར། ད་ང་རང་ཚོ་འཇིག་རྟེན་འདིའི་ཚེ་འདི་ཅིག་ད་འདོད་སྲེད་ལ་སོགས་པ་དེ་འདྲ་ལ་ཞེན་ནས། དེ་ནས་ད་ཅིག་ཟང་ཟིང་དེ་ཚོ་ལྷུར་ལེན། ཡང་དག་པའི་དོན་ཉམས་སུ་མ་ལེན་པ་ཡིས་དེ་འདྲ་བྱས་པ་ཡིན་ན་དེ་ནི་13་པ་ཆགས་པ་རེད། དེ་ཡིན་པ་ད། ཟང་ཟིང་རྟོག་པ་ཡན་ལག་གོ། ཡོངས་སུ་མི་འཛིན་ས་ཞེས་བྱ། ད་འདི་14་པ་དེ་ཆགས་ཀྱི་འདུག་བ། ས་ཟེར་ཡ་དེ་14་པ་དེ་ཆགས་པ་འདྲ། དེ་ཡིན་དུས་དམ་ཚིག་དང་སྡོམ་པ་ལ་ཉེས་པ་ཡོད་བཞིན་དུ་བཤགས་སྡོམ་མི་བྱེད་ན་14་པའོ། ད་རང་ཉིད་དམ་ཚིག་དང་འགལ། སྡོམ་པ་དང་འགལ་བ་ལ་སོགས་པའི་ཉེས་པ་ཡོད་པ་ཡིན་ན། དེ་ནི་ངེས་པར་དུ་བཤགས་སྡོམ་བྱེད་དགོས་ཀྱི་རེད། བཤགས་སྡོམ་མ་བྱས་པ་དེ་ནི་ཅིག་རང་གི་ཉེས་པ་ལ་ཡང་ཅིག་སྣང་མེད་དུ་བཞག་ནས་དེ་འདྲས་སུ་བཞག་པ་ཡིན་ན་དེ་ནི་14་པ་དེ་ཆགས་ཀྱི་རེད་གསུང་གི་ཡོད་པ་འདྲ། རང་ཆོས་དོར་བ་ཚེས་ཞེས་གྲགས། ད་ནི་15་པ་དེ་རེད་འདུག་ཚེས་ཟེར་མཁན་དེ་15་པ་གསུངས་འདུག་སྒྲུབ་པ་པོས་ལས་དང་པོ་པའི་གསང་སྔགས་ཀྱི་སྤྱོད་པ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ། སྒོམ་པ་ཀུན་ཏུ་སྤྱོད་པ་རྣམས་དུས་ཚོད་དང་མ་འབྲེལ་བར་ཉམས་སུ་ལེན་ན་15་པ་སྟེ། འདི་འདྲའི་ཅིག་ད་ལྟའི་རང་ལས་ལྷག་འདོད་ལྟུང་བ་མེད་ཟེར་ཡག་གི་དེའི་ཚིགས་བཅད་ཀྱི་ད་འགྲེལ་བ་དེ་ཏོག་ཙམ་ཅིག་གསལ་པོ་ཅིག་དང་གོ་བདེ་པོ་ཅིག་དང་འགྲེལ་ཆེན་ནང་ལ་གསུངས་འདུག་བ། དེ་ནས་འགྲེལ་ཆེན་ནང་ནས་གསུངས་པ་དེ་ད་དེ་འདྲ་ཅིག་རེད་འདུག་ཟང་ཟིང་རྟོག་པ་ཡན་ལག་གོ། ཡོངས་སུ་མི་འཛིན་པ་ཞེས་བྱ། རང་ཆོས་དོར་བ་ཚེས་ཞེས་གྲགས། ཞེས་དང་། ད་ཕལ་ཆེར་འདིར་དེ་བཞག་ན་འགྲིག་གི་ཡོད་ས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། ཉེས་བྱས་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།